ཚད་མ་རིགས་གཏེར་རང་འགྲེལ་བཤད་པ་ལ། རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་ནི། དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ། མཚན་དོན་བསྟན་ཅིང་མཆོད་པར་བརྗོད་པ། དམ་བཅས་པའི་ཁུར་མི་འདོར་བའི་ཆེད་དུ་རྩོམ་པར་དམ་བཅས་པ། གདུལ་བྱའི་འཇུག་པའི་ཡན་ལག་ཏུ། འོས་འབྲེལ་གྱི་ངག་བཀོད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་རེད། གདུལ་བྱ་འཇུག་པའི་ཡན་ལག་ཏུ་དགོས་འབྲེལ་གྱི་ངག་བཀོད་པ་ཟེར་ཏེ། དེ་ཚད་མ་རིགས་གཏེར་ལ་སློབ་སྦྱོང་བྱེད་ཆེད་དུ། ཨ་ནི་བསྟན་བཅོས་ཚད་མ་རིགས་གཏེར་རྩོམ་པའི་དགོས་པ་ལ་སོགས་པ་དེ་ཚོ་བཤད་པ་རེད། བྱས་ཙང་གསུམ་པ་གདུལ་བྱ་འཇུག་པའི་ཡན་ལག་ཏུ་དགོས་འབྲེལ་གྱི་ངག་བཀོད་པ་ཟེར་འདུག་བ། ས་བཅད་གསུམ་པ་རེད། ཚད་མ་རིགས་གཏེར་ལ་ཨ་ནི་སློབ་སྦྱོང་བྱེད་པའི་ཆེད་དུ། ཚད་མ་རིགས་གཏེར་བརྩམས་པའི་དགོས་པ་ཡོད། ཚད་མ་རིགས་གཏེར་བརྩམས་པའི་དགོས་པའི་དགོས་པ་ཡོད་ལ་སོགས་པ་བཤད་པ་རེད། དེ་བཤད་པ་ནི། ཡང་དག་པའི་ཤེས་པ་དག་ལ། རིགས་པ་སྨྲ་བར་ཁས་འཆེ་བ་རྣམས་ཀྱང་ལོག་པར་རྟོག་པ་དུ་མ་མཐོང་བས། དེ་དག་སུན་དབྱུང་བ་དང་ཡང་དག་པའི་དོན་གཏན་ལ་དབབ་པའི་ཕྱིར་འདི་བརྩམ་མོ་ཟེར་ཏེ། ད་ཡང་དག་པའི་ཤེས་པ་ཟེར་ཏེ། མངོན་སུམ་དང་རྗེས་དཔག་ལ་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ད་མངོན་སུམ་རྗེས་དཔག་ད་ལྟ་འགྲོ་རྒྱུ་ཡོད་པ་ཡིན་དུས། གཞི་ནས་འགྲོ་ཡ་ཡིན་དུས། ཡང་དག་པའི་ཤེས་པ་ཟེར་ན། མ་ནོར་བའི་སེམས་གཅིག་ནོར་འཁྲུལ་མེད་པའི་སེམས་གཅིག་ལ་ཟེར་དགོས། ད་ནོར་འཁྲུལ་མེད་པའི་སེམས་དེ་ལ་གཉིས་ཡོད་རེད། མངོན་སུམ་དང་རྗེས་དཔག་ཟེར་ཏེ། ཡང་དག་པའི་ཤེས་པ་དང་ཚད་མ། ཚད་མ་ལབ་ནའང་འགྲིག་རེད། མདོར་ན་ཡང་དག་པའི་ཤེས་པ་ཟེར་ན། ནོར་འཁྲུལ་མེད་པའི་སེམས། འཁྲུལ་བ་མེད་པའི་སེམས། མཚམས་མཚམས་ང་ཚོ་ཆོས་སྐད་ལ་དེ་ནས་མ་འཁྲུལ་བའི་ཤེས་པ་ཟེར་གྱི་རེད། ད་མ་འཁྲུལ་བའི་ཤེས་པ་ཟེར་ལབ་ནའང་འགྲིག་གི་ཡོད་རེད། མདོར་ན་ཡང་དག་པའི་ཤེས་པ་ཟེར་ན། དེ་ནས་ནོར་འཁྲུལ་མེད་པའི་སེམས་དག་ལ་ཟེར་ན་གཉིས་མ་གཏོགས་ཡོད་མ་རེད། མང་ཚིག་རེད་བ། ཨ་ནི་ནོར་འཁྲུལ་མེད་པའི་སེམས་དེ་ཚོ་ལ་ཟེར་བ་རེད། རིགས་པར་སྨྲ་བ་ཁས་འཆེ་བ་རྣམས་ཀྱང་ཟེར་ན། རྒྱ་གར་དང་བོད་གཉིས་ཀ་ལ་ཚད་མ་ཤེས་ཀྱི་ཡོད་ཟེར་ནས་ཁས་ལེན་བྱེད་མཁན་མང་པོ་འདུག་ད་འདུག་ཟེར་བ་རེད། འདུག་ན་ཡང་ལོག་པར་རྟོག་པ། དེ་ནས་ཚད་མ་ཤེས་ཀྱི་ཡོད་ལབ་ན་ཡང་། དེ་ནས་ནོར་འཁྲུལ་མང་པོ་འདུག་ཟེར་བ་རེད། དཔེར་ན། དེ་ནས་ནོར་བུའི་འོད་ལ་ནོར་བུར་འཛིན་པའི་བློ་དེ་མངོན་སུམ་ཡིན་ཟེར་བ་ལ་སོགས་པའི་ནོར་འཁྲུལ་དུ་མ། ཨ་ནི་ནོར་འཁྲུལ་མང་པོ་མཐོང་ཟེར་ན། ཆོས་རྗེ་ས་སྐྱའི་པཎྜི་ཏས་དེ་ནས་གཟིགས་སོང་ཟེར་བ་རེད། དེ་ནས་དངོས་སུ་ཡང་གཟིགས་པ་རེད་ལ། དེ་ནས་ཡིག་ཆའི་ནང་ལ་ཡང་གཟིགས་པ་རེད། མཐོང་སོང་ཟེར་བ་རེད། བྱས་ཙང་དེ་དག་སུན་དབྱུང་བ། དེ་དག་ཟེར་ན་ད་ག་དག་དེ་ཆད་སོང་ཡིན་ས་རེད། དེ་དག་ཟེར་ད་དེ་ཚོ་ནོར་འཁྲུལ་མང་པོ་དེ་ཚོ་སུན་དབྱུང་བ་ཟེར་ན། ཕར་བཀག་ཡས་ཆེད་དང་བཀག་བཀག་དགོས་རེད། བཀག་ཕར་བཀག་དེ་ནས་ཡང་དག་པའི་དོན་ཟེར་ན། དེ་ནས་མ་ནོར་བའི་སེམས། ནོར་འཁྲུལ་མེད་པའི་སེམས་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་རེད་ཅེས་གཏན་ལ་དབབ་པའི་ཕྱིར་ཟེར་ན། ཐག་བཅད་པར་བྱ་བའི་ཆེད་དུ་ཨ་ནི་ཚད་མ་རིགས་གཏེར་འདི་བརྩམས་པ་ཡིན་ཟེར་བ་རེད། དེ་ནི་དེ་ལ་གཉིས་ཏེ་ཟེར་དུས། བརྩམ་བྱ་ཚད་མ་རིགས་གཏེར་དེ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། ས་བཅད་ས་གཉིས་དེ་ག་རེ་རེད་ཟེར་ན། ཤེས་བྱ་སྤྱི་ལྡོག་ནས་གཏན་ལ་ཕབ་པ། ཤེས་བྱ་སྤྱི་ལྡོག་ཟེར་ན་ཡུལ་ཁོ་རང་ཞེས་པའི་དོན་དག་ད་ཤེས་བྱ་སྤྱི་ལྡོག་ཟེར་ན་ཤེས་བྱ་ཁོ་རང་གི་ངོས་ནས་དོན་དག་དེ་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་གཏན་ལ་དབབ་ཐག་བཅད། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་སྟེ། ཨ་ནི་དེ་ནས་དེ་རེད་བ། ག་སོ་རེད། ཤེས་བྱེད་ཚད་མའི་རང་བཞིན་ངེས་པར། ཨ་ནི་ངེས་པར་བྱ་བ་ཟེར་དུས་ཡུལ་ཤེས་མཁན་ཚད་མ་དེ་ག་འདྲ་ཞིག་ཡིན་པ་ཐག་བཅད་པ་རེད། དེ་དང་རྩ་བའི་ས་བཅད་གཉིས་ཡོད་རེད་ཟེར། ཚད་མ་རིགས་གཏེར་གྱི་བརྗོད་བྱ་བསྡུས་ན་འདི་རེད། འདི་ནང་ལ་བསྡུས་འགྲོ་གི་རེད། དེ་ནས་ཡུལ་ཁོ་རང་གི་ངོས་ནས་ག་འདྲ་ཅིག་ཡིན་པ་ཐག་བཅད་པ་དང་། ཡུལ་ཤེས་མཁན་གྱི་ནོར་འཁྲུལ་མེད་པའི་སེམས་དེ་ ག་འདྲ་ཅིག་ཡིན་པར་ཐག་བཅད་པ་གཉིས་ནང་ལ་ཐུག་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་ཨ་ནི་ཤེས་བྱ་སྤྱི་ལྡོག་སྟེ་ཡུལ་ཁོ་རང་གི་ངོས་ནས་ག་འདྲ་ཞིག་ཡིན་པ་དེ་ཚོའི་སྐོར་གཏན་ལ་དབབ་ཟེར་ན་ཐག་བཅད། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་སྟེ། ཨ་ནི་ཡུལ་ཤེས་མཁན་གྱི་ནོར་འཁྲུལ་མེད་པའི་སེམས་ཁོ་རང་ག་འདྲ་ཡིན་པ་ཐག་བཅད་པ་དང་རྩ་བའི་ས་བཅད་གཉིས་ཡོད་ཟེར་བ་རེད། ཨ་ནི་དང་པོ་ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་ལ་རྩ་བའི་ས་བཅད་གསུམ། ཤེས་བྱའི་ཡུལ་ཟེར་ན་ཤེས་ཡག་གི་ཡུལ་རེད། ཤེས་བྱེད་ཀྱི་བློ་ཟེར་ན་ད་དེ་ཧ་གོ་ཡག་གི་ཡུལ་དེ་ཟེར་བ་རེད། ཤེས་བྱེད་ཀྱི་བློ་ཟེར་ན་ཧ་གོ་མཁན་གྱི་སེམས་ཟེར་བ་རེད། བློ་དེ་ཡུལ་རྟོགས་པའི་ཚུལ་ཟེར་ན། དེ་ནི་སེམས་དེས་ཧ་གོ་ཡག་གི་ཡུལ་དེ་ཚོ་ཤེས་པའི་ཤེས་སྟངས་ག་འདྲ་ཅིག་ཤེས་པའི་ཤེས་སྟངས་དེ་ཚོ་ཤེས་དགོས་རེད། དེ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། འདི་གི་ཤེས་བྱའི་ཡུལ་ཟེར་ན་རབ་བྱེད་དང་པོ། ཤེས་བྱེད་ཀྱི་བློ་ཟེར་ན་རབ་བྱེད་གཉིས་པ། ཨ་ནི་བློ་དེ་ཡུལ་རྟོགས་པའི་ཚུལ་ཟེར་ན་རབ་བྱེད་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་འདི་ཤེས་སོང་བ་རེད། དེ་ནི་ཤེས་བྱེད་ཚད་མའི་རང་བཞིན་ཤེས་པ་ལ་ངེས་པར་དེ་ནི་རབ་བྱེད་བརྒྱད་པ་དགུ་པ་10པ་11ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཤེས་བྱའི་ཡུལ་ཟེར་ན་ད་ཧ་གོ་ཡག་གི་ཡུལ་དེ་ཤེས་པ། ཤེས་བྱེད་ཀྱི་བློ་ཟེར་ན་ཧ་གོ་མཁན་གྱི་སེམས་དེ་ཤེས་ཀྱི་ཡོད་རེད། བློ་དེ་ཡུལ་རྟོགས་པའི་ཚུལ་ཟེར་ན་སེམས་དེས་ཧ་གོ་དགོས་ཡག་གི་ཡུལ་དེ་ཚོ་ཤེས་པའི་ཤེས་སྟངས་ཧ་གོ་བའི་གོ་སྟངས་ཤེས་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་ཤེས་བྱའི་ཡུལ་ཤེས་པ་ལ་ཡང་རྩ་བའི་ས་བཅད་གཉིས་ཡོད་རེད། མཚན་ཉིད་དང་དབྱེ་བ་གཉིས་ཡོད་རེད་ཟེར་བ་རེད། ད་ཡུལ་ཤེས་དགོས་རེད་བ། ཨ་ནི་ཡུལ་ཤེས་པ་ལ་རྩ་བའི་ས་བཅད་གཉིས། དེ་ནི་མཚན་ཉིད་དང་དབྱེ་བ་ཡོད་གཉིས་ཡོད་པས་ན་དང་པོ་མཚན་ཉིད་ནི་ཟེར་ན་ད་ཡུལ་གྱི་མཚན་ཉིད་ཤེས་དགོས་རེད། མཚན་ཉིད་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་ཟེར་གྱི་རེད། དེ་ནས་མཚན་ཉིད་ཟེར་བ་ད་མདོར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་མཚན་ཉིད་ཟེར་དགོས་རེད། དེ་ནས་དེ་ལ་བཤད་ན་ཡུལ་གྱི་མཚན་ཉིད་བློས་རིག་བྱ་ཟེར། ཡུལ་གྱི་མཚན་ཉིད་ཟེར་ན། ཡུལ་གྱི་མཚན་ཉིད་དེ་ག་རེ་རེད་ཟེར་ན་བློས་རིག་པར་བྱ་བ། བློས་རིག་པར་བྱ་བ་ཟེར་ན་བློས་ཧ་གོ་བར་བྱ་བ། བློས་རྟོགས་པར་བྱ་བ། ད་བློས་རྟོགས་པར་བྱ་བ། བློས་ཧ་གོ་བར་བྱ་བ་དེ། དེ་ནི་ཡུལ་གྱི་མཚན་ཉིད་ཟེར་ན་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར་བ་རེད། དེ་ནི་རི་བོང་རྭ་འདྲ་པོ་བྱས་ན་ཡུལ་མ་རེད། ག་རེ་ཟེར་ན་བློ་གིས་རྟོགས་པར་བྱ་བ་མ་རེད། ད་འདི་བློ་དེ་ཤེས་བྱེད་ཚད་མའི་རང་བཞིན་ཞེས་པའི་སྐབས་ནས་བསྟན་པའི་ཚད་མ་དེ་ཧ་གོ་མཁན་དེ་ཧ་གོ་མཁན་སེམས་དེ། དེ་ནི་ཐེ་ཚོམ་མ་གཏོགས་པའི་སེམས། དེ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ཡོད་རེད་བ། ལོག་རྟོག་གི་སེམས་ཐེ་ཚོམ་དེ་ཚོ་བློས་རིག་བྱ་ཟེར་བློ་དེ་མ་རེད། ད་འདི་བློ་དེ་ཡང་ན་མངོན་སུམ་ཡིན་དགོས་རེད། ཡང་ན་རྗེས་དཔག་ཡིན་དགོས་རེད། ཡང་དག་པའི་ཤེས་པ་དག་ལ་རིགས་པར་སྨྲ་བ་ཁས་འཆེ་བ་རྣམས་ཀྱིས་ལོག་པར་རྟོག་པ་དུ་མ་མཐོང་བས་ཟེར་བའི་ཡང་དག་པའི་ཤེས་པ་ཟེར་འདི་རེད། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་ཟེར་འདི་རེད། མ་གཏོགས་ཐེ་ཚོམ་གྱི་བློ་ཡོད་རེད། མ་རྟོགས་པའི་བློ་ཡོད་རེད། དེ་ཚོ་མ་རེད་ཟེར་གྱི་རེད། མདོར་ན་བློས་རིག་པར་བྱ་བ་ད། བློས་རིག་པར་བྱ་བ་ཞེས་པའི་སྐབས་ནས་བསྟན་པའི་བློ་ཡིན་ན་ཡང་ན་མངོན་སུམ་ཡིན་དགོས་རེད། ཡང་ན་རྗེས་དཔག་ཡིན་དགོས་རེད། རེད་བ། དེ་རེད། དེ་ནི་རིག་པར་བྱ་བ་ཟེར་ན་ཤེས་པར་བྱ་བ། ཧ་གོ་བར་བྱ་བ། རི་བོང་རྭ་དེ་ཡུལ་ཡིན་དང་མིན་ཟེར་ན་ཡུལ་མ་རེད། ཁོ་ཧ་གོ་ཡ་མ་རེད། ཤེས་པར་བྱ་བ་ཡང་མ་རེད། རྟོགས་པར་བྱ་བ་ཡང་མ་རེད། དེ་ནི་ཧ་གོ་བར་བྱ་བ་ཡང་མ་ཡིན་ཟེར་རྒྱུ་རེད། རེད། བྱས་ཙང་བློས་རིག་པར་བྱ་བ། ད། བློས་རིག་པར་བྱ་བ། བློས་རིག་པར་བྱ་བ་ཟེར་ན་ད། སེམས་ཀྱིས་རྟོགས་པར་བྱ་བ། སེམས་ཀྱིས་ཧ་གོ་བར་བྱ་བ་དེ། ཨ་ནི་ཡུལ་གྱི་མཚན་ཉིད་རེད་ཟེར་ན་ཡུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར། ད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཤེས་སོང་ན། ཨ་ནི་ཏག་ཏག་ཁོ་རང་ཧ་གོ་ཐུབ་ཀྱི་རེད། དཔེར་ན་བུམ་པ་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་བ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་ཟེར། དེ་ནི་བུམ་པ་ཧ་གོ་ཐུབ་ཀྱི་ཡོད་རེད། དེ་ནས་ཡུལ་མཚན་ཉིད་ཀྱི་ ཡུལ་གྱི་མཚན་ཉིད་དཔེར་ན་མཚན་ཉིད་ལ་དངོས་འགལ་གཅོད་པའི་དོན་ལྡོག་སྒྲུབ་པ་ཟེར་ཏེ་འོག་ལ་ཡོང་གི་རེད། དེ་ཚོ་ད་ལྟ་ལབ་དགོས་ཡོད་མ་རེད། ད་ནི་ཡུལ་གྱི་མཚན་ཉིད་ཟེར་ན་ད་ཡུལ་གྱི་མཚན་ཉིད་དེ་ཞོག་ཟེར་ན། དེ་ནི་བློས་རིག་པར་བྱ་བ། བློས་རིག་པར་བྱ་བ་ཟེར་ན་སེམས་ཀྱིས་ཧ་གོ་བར་བྱ་བ། སེམས་ཀྱིས་རྟོགས་པར་བྱ་བ་ལ་ཟེར་དགོས་རེད། དེ་འདྲའི་སེམས་དེ་མ་རྟོགས་པའི་བློ་ཡང་མ་རེད། དེ་འདྲའི་བློ་དེ་ལོག་རྟོག་གི་བློ་ཡང་མ་རེད། དེ་འདྲའི་བློ་དེ་ཐེ་ཚོམ་གྱི་བློ་ཡང་མ་རེད། ད་དེ་འདྲའི་བློ་དེ་ཡང་ན་མངོན་སུམ་ཡང་ན་རྗེས་དཔག་ཡིན་དགོས་རེད་ཟེར་དགོས་རེད། ད་འདིར་མངོན་སུམ་རེད། དེ་རེད། ད་གཉིས་ཡོང་གི་རེད་ཟེར་ད་རེད། ད་གཉིས་པ་དབྱེ་བ་རེད་བ། གཉིས་པ་དབྱེ་བ་ལ་གསུམ། གཉིས་པ་དབྱེ་བ་ལ་གསུམ་ནི་གཞན་ལུགས་དགག་པ། ད་འདིར་དབྱེ་བ་ལ་ཟེར་དུས་ཡུལ་གྱི་དབྱེ་བ་ཡོད་ཡོད་རེད་དེ་ད་ལྟ་དེ་ལ་བཤད་མི་འདུག་ཡིན་ནའི་ད་འདི་གཞན་ལུགས་དགག་པའི་ཤུགས་ལ་དེ་ནི་ཡུལ་གྱི་དབྱེ་བ་དེ་བཤད་འགྲོ་གི་ཡོད་རེད། བྱས་ཙང་འདི་ད་ནང་བཞིན་རང་ལུགས་བཞག་པའི་ཤུགས་ལ་ཡང་ཡུལ་གྱི་དབྱེ་བ་དེ་ནི་བཤད་འགྲོ་གི་ཡོད་རེད། རྩོད་པ་སྤོང་བའི་ཤུགས་ལ་ཡང་ཡུལ་གྱི་དབྱེ་བ་དེ་ནི་བཤད་འགྲོ་གི་ཡོད་རེད། དེ་རེད། ད་ཡུལ་གྱི་དབྱེ་བ་ཟེར་ཏེ་དབྱེ་བ་རྩ་ནས་བཞག་ཡོད་མ་རེད་དངོས་སུ། ཡིན་ན་ཡང་ཤུགས་ལ་བཤད་སོང་བ་རེད། འདི་ལ་ས་བཅད་གསུམ་རེད། གཉིས་པ་དབྱེ་བ་ལ། དེ་ནས་གཞན་ལུགས་དགག་པ། རང་ལུགས་བརྗོད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བའི་ས་བཅད་གཉིས། ཁས་བླངས་བརྗོད་པ་དང་དེ་དགག་པ་གཉིས། གཉིས་ཡོད་པ་ལས་དང་པོ་ཁས་བླངས་བརྗོད་པ་རེད། དང་པོ་ཁས་བླངས་བརྗོད་པ་ལ་རྩ་བའི་ས་བཅད་གཉིས། རྩ་བ་དང་འགྲེལ་པ་གཉིས་ཡོད་རེད། དེ་ནང་ནས་དང་པོ་རྩ་བ་རེད། ཨ་ནི་དོན་སྤྱི་དག་ནི་མེད་སྣང་ཉིད། ཡུལ་ཡིན་ཞེ་ན་ཟེར་ཏེ་འདི་རེད། ད་འདི་གཟུང་ཡུལ་གྱི་སྐོར་བྱུང་བ། གཟུང་ཡུལ། ང་རང་ཚོ་གི་གཟུང་ཡུལ་ཟེར་གཅིག་དེ་རོ། ཁོ་ཚོ་ཟེར་ན་བོད་སྔ་རབས་པ་ཚོ་ཟེར་དུས། བློ་ལ་སྣང་རུང་བ། བློ་ལ་སྣང་རུང་བ་ཙམ། དེ་བློའི་ཡུལ་བློ་ལ་སྣང་རུང་བ་ཙམ་དེ་གཟུང་ཡུལ་ཡིན་ཟེར་གྱི་རེད། ང་རང་ཚོ་དེ་འདྲ་མ་རེད་ཟེར། གཟུང་ཡུལ་དེ་འདྲ་མ་རེད། ཆོས་གྲགས་ཀྱི་གཞུང་ནས་བཤད་པའི་གཟུང་ཡུལ་དེ་འདྲ་མ་རེད་ཟེར་གྱི་རེད། ག་རེ་ཟེར་ན། དེ་ནས་མཚན་ཉིད་བཤད་ཀྱི་འདུག་གཟུང་ཡུལ་ཚེ་རང་འཛིན་མངོན་སུམ་ལ། རང་འབྲས་རྣམ་པ་གཏོད་བྱེད་ཀྱི་ཕྱི་དོན་ཟེར་ཏེ་གཟུང་ཡུལ་མཚན་ཉིད་རེད། ཟེར་ན། དེ་ནས་གཟུང་ཡུལ་ཁོ་རང་མཐོང་མཁན་གྱི་སོ་སོ་སྐྱེ་བོའི་མངོན་སུམ་གཉིས་ཡོད་རེད། དེ་ལ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཅིག་ཤར་བཅུག་མཁན་གྱི་དེ་ནི་ཡུལ་དེ་ལ་གཟུང་ཡུལ་ཟེར་གྱི་རེད། དཔེར་ན་ད་ལྟ་ང་ཚོ་ཅོག་ཙེ་མཐོང་བཞིན་པ་རེད་བ། ད་ལྟ་ང་ཚོ་ཅོག་ཙེ་མཐོང་བའི་སྐབས་སུ་འདི་གཟུང་ཡུལ་རེད་དམ་མ་རེད་ཟེར་ན་གཟུང་ཡུལ་མ་རེད། གཟུང་ཡུལ་གྱི་དེ་ནི་བཟོ་ལྟ་འདྲ་པོ་རེད། གཟུང་ཡུལ་གྱི་བཟོ་ལྟ་འདྲ་པོ་རེད། ད་དེའི་སྔོན་ལ་དེ་ནི་གཟུང་ཡུལ་གྱི་རྣམ་པ་མཐོང་མཁན་གྱི་སེམས་དེ་ལ་གཟུང་ཡུལ་ཁོ་རང་ནང་བཞིན་གྱི་དེ་ནི་བཟོ་ལྟ་ཅིག་ཤར་བཅུག་མཁན་གྱི་རྒྱུ་བྱེད་ཐུབ་མཁན་གྱི་ཨ་ནི་གཟུགས་ཅིག་ཡོད་རེད། འདི་ལ་གཟུང་ཡུལ་ཟེར་གྱི་རེད། དཔེར་ན་རང་འཛིན་མངོན་སུམ་ལ། རང་འཛིན་མངོན་སུམ་ལ་ད་རང་གཟུང་ཡུལ་མཚན་ཉིད་འདི་ཞེས་རང་འཛིན་མངོན་སུམ་ལ། རང་འབྲས་རྣམ་པ་གཏོད་བྱེད་ཀྱི་ཕྱི་དོན་ཟེར་གྱི་འདུག་ད་རང་འཛིན་མངོན་སུམ་ཟེར་རང་དེ་ཞོག་ཟེར་ན། དེ་ནི་ད་ལྟ་མཐོང་བཞིན་པའི་ཨ་ནི་བུམ་པའི་རྣམ་པ་དེ་མངོན་སུམ་དུ་མཐོང་མཁན་གྱི་སེམས་ལ་ཟེར། རང་འཛིན་མངོན་སུམ་ལ་ཟེར། མངོན་སུམ་ཟེར་དུས་ད་དེ་ག་སོ་རེད། རྣམ་རྟོག་མེད་མཁན་མ་ནོར་བའི་སེམས་ཅིག་ལ་མངོན་སུམ་ཟེར་དགོས་རེད་བ། རྣམ་རྟོག་ནི་མེད་བསྡད་མཁན་ཅིག་ཡིན་ན་ཡང་ནོར་འཁྲུལ་ནི་མེད་བསྡད་མཁན་སེམས་ཅིག་ལ་མངོན་སུམ་ཟེར་དགོས་རེད། འདིར་མངོན་སུམ་ཟེར་དུས་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་གྱི་འདུག་མངོན་སུམ་གྱི་མཚན་ཉིད་རེད། རྣམ་རྟོག་ནི་མེད་བསྡད་མཁན། ནོར་འཁྲུལ་ཡང་མེད་བསྡད་མཁན་གྱི་སེམས་ཅིག་ལ་མངོན་སུམ་ཟེར་དགོས་རེད། མངོན་སུམ་རེད་བ། ད་དེ་མངོན་སུམ་དེ་ལ་ད་ལྟའི་མངོན་སུམ་དེ་ལ་སོ་སོའི་སྐྱེ་བོའི་དབང་པོའི་མངོན་སུམ་དང་སོ་སོའི་སྐྱེ་བོའི་ཡིད་ཀྱི་མངོན་སུམ་མ་གཏོགས་ཨ་ནི་འགྲོ་ས་ཡོད་མ་རེད། རང་འཛིན་མངོན་སུམ་ལ་ཟེར། རང་འཛིན་མངོན་སུམ་དེ་ལ་གཉིས་མ་གཏོགས་མེད། ད་རང་དེ་ཞོག་ཟེར་དུས་ཨ་ནི་གཟུང་རྣམ། བློ་རང་དུས་སུ་ད་ལྟའི་དུས་སུ་ཨ་ནི་དཔེར་ན་འདིར་བ་སོ་སོ་ད་ཡིན་མང་པོ་མ་ཤེས་ན་སོ་སོའི་སྐྱེ་བོའི་མངོན་སུམ་ཟེར། མངོན་སུམ་དུ་བ། ཨ་ནི་སོ་སོའི་སྐྱེ་བོ་ལ་ད་ དེ་ག་སོ་རེད། དེ་ནས་མངོན་སུམ་བཞི། སོ་སོའི་སྐྱེ་བོ་ལ་མངོན་སུམ་གསུམ་ཡོང་ཆོག་གི་རེད་བ། དེའི་ནང་ནས་ད་ལྟ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ཟེར་གྱི་རེད། ད་མདོར་ན། བུམ་པ་མཐོང་མཁན་གྱི་རྣམ་རྟོག་མེད་མཁན། ནོར་འཁྲུལ་མེད་པའི་སེམས་དེ་ལ། ཨ་ནི་བུམ་པ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི། དེ་ནི་བུམ་པ་དེ་ཨ་ནི་གཟུང་ཡུལ་ཡིན་ཟེར་བ་རེད། དཔེར་ན་རང་འཛིན། གཟུང་ཡུལ་གྱི་མཚན་ཉིད་འདི་འདྲས་ཤིག་རང་འཛིན་མངོན་སུམ་ལ་ཟེར་བ་རེད། རང་འཛིན་མངོན་སུམ་ཟེར་ན་བུམ་པ་མཐོང་མཁན། ཨ་ནི་སོ་སོའི་སྐྱེ་བོའི་རྟོག་པ་མེད་ཅིང་མ་ནོར་བའི་སེམས་ལ་ཟེར་བ་རེད། རང་འདྲའི་རྣམ་པ་གཏོད་བྱེད་ཟེར་ན་བུམ་པ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་རྒྱུ་བྱེད་པའི་ཨ་ནི་གཟུགས་བུམ་པ་ཅིག་ཡོད་རེད། དེ་ལ་གཟུང་ཡུལ་ཟེར་བ་རེད། ད་དེ་གཟུང་ཡུལ་རེད་བ། ཁོ་ཚོས་དེ་འདྲ་མ་རེད། ཁོ་ཚོས་ག་ལབ་དགོས་རེད་ཟེར་དུས། དེ་ནས་བློ་ལ་སྣང་བ་ཙམ། བློ་ལ་ཤར་བ་ཙམ། བློ་ལ་སྣང་རུང་བ་ཙམ་དེ་གཟུང་ཡུལ་ཡིན་ཟེར་བ་རེད། འདི་མ་རེད་ཟེར་བ་རེད། དེ་བློ་ལ་སྣང་བ་ཙམ་ལ་གཟུང་ཡུལ་ལ་བཞག་ན་ད་དོན་སྤྱི་དང་སྐྲ་ཤད་ལྟ་བུ་ཆགས་འགྲོ་གི་ཡོད་རེད་དེ། འདི་མ་རེད་ཟེར། ཆོས་གྲགས་ཞེས་པའི་དེ་མ་རེད། བྱས་ཙང་འདི་ལབ་དགོས་རེད། ད་ང་ཚོ་ད་ཁ་ཅིག་ད་དགག་པ་རྒྱབ་ས་ཁོས་ཀྱི་གཟུང་ཡུལ་ག་འདྲ་ཡིན་ཟེར་དུས། བློ་ལ་སྣང་དུ་རུང་བ་ཙམ་སྟེ། བློ་ལ་ཤར་རུང་བ་ཙམ་ཅིག་བསམ་བློའི་ནང་ལ་འཁོར་རུང་བ་ཙམ་ཅིག་བསམ་བློའི་ནང་ལ་འཁོར་རུང་བ། སེམས་ལ་ཤར་རུང་བ། སེམས་ལ་སྣང་རུང་བ་དེ་གཟུང་ཡུལ་ཡིན་ཟེར་བ་རེད། དེ་ནི་ང་རང་ཚོ་དགག་པ་རྒྱག་པའི་གཟུང་ཡུལ་དེ་འདྲ་མ་རེད་ཟེར་བ། ཆོས་གྲགས་ཀྱིས་རྒྱུའི་དངོས་པོ་མ་གཏོགས་པ་གཟུང་བ་ཞེས་བྱ་ཅི་ཡང་མེད་གསུངས་འདུག་ཟེར་བ་རེད། བྱས་ཡིན་དུས་དེ་ནི་སེམས་ལ། འདིར་བ་ཁ་སང་རང་འཛིན་མངོན་སུམ་ལ་ཟེར་ཏེ་བུམ་པ་མཐོང་མཁན་གྱི་སོ་སོའི་སྐྱེ་བོའི་སེམས་ལ་བུམ་པ་ཁོ་རང་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་ཨ་ནི་གཟུགས་དེ་ལ་ཨ་ནི་གཟུང་ཡུལ་ཟེར་དགོས་རེད། དེ་འདྲ་ཅིག་ལ་ཟེར་དགོས་རེད་ཟེར་དགོས་རེད། འོ་ད་དེ་གི་ཤིན་ཏུ་དགག་པ་རྒྱག་པ་བྱས་ཙང་དང་པོ་ཁོའི་འདོད་པ་རེད། དེ་ན་ཁོས་ཀྱི་གཟུང་ཡུལ་ནང་ནས་གཟུང་ཡུལ་གསུམ་ཞིག་ཡོད་རེད་དེ། དེ་ནང་ནས་གཙོ་བོ་གཉིས་ལ་དགག་པ་བརྒྱབ་པ་རེད། དོན་སྤྱི། ད་དོན་སྤྱི་ཧ་གོ་དགོས་རེད་བ། དོན་སྤྱི་ཟེར་དུས་དཔེར་ན་ང་ཚོའི་མ་ན་ལི་གི་ང་རང་ཚོ་འདི་ལ་བསྡད་བསྡད་པའི་སྐབས་སུ་ང་རང་ཚོའི་རྣམ་རྟོག་ལ་དེ་ནས་མ་ན་ལི་གི་བཟོ་ལྟ་ཅིག་ཤར་ཡོང་གི་རེད། དེ་ལ་དོན་སྤྱི་ཟེར་གི་རེད། དཔེར་ན་མ་ན་ལི་གི་དོན་སྤྱི་དེ་ང་རང་ཚོ་འདིར་བསྡད་བཞིན་པའི་སྐབས་སུ་ང་རང་ཚོ་སེམས་ཀྱི་རྣམ་རྟོག་གི་ནང་ལ་མ་ན་ལི་གི་བཟོ་ལྟ་ཅིག་ཤར་ཡོང་གི་རེད་བ། མ་ན་ལི་གི་སྐོར་ཅིག་ཤར་ཡོང་གི་རེད་བ། འོ་ད་འདི་ལ་མ་ན་ལི་གི་དོན་སྤྱི་ཟེར་གི་རེད་བ། ད་འདི་གཟུང་ཡུལ་ཡིན་ཟེར་གི་རེད། མེད་སྣང་ཟེར་ན་སྐྲ་ཤད་ལྟ་བུ་རེད། དཔེར་ན་བད་ཀན་གྱི་ནད་རབ་རིབ་ན་སོང་ན་ཨ་ནི་ཅོག་ཙེའི་སྟེང་དུ་སྐྲ་རྩ་ནས་མེད་ན་ཡང་སྐྲ་མཐོང་བ་ལྟ་བུ། ཟླ་བ་ནམ་མཁའ་ལ་ཟླ་བ་གཉིས་མེད་ན་ཡང་ཟླ་བ་གཉིས་མཐོང་བསྡད་པ་ལྟ་བུ་རེད། བྱས་ཙང་མེད་སྣང་ཟེར་དུས་མེད་སྣང་ཟེར་ན་སྐྲ་ཤད་དང་ཟླ་བ་གཉིས་ལྟ་བུ་རེད། འདི་ཚོ་ཨ་ནི་ཁོ་གི་གཟུང་ཡུལ་ཡིན་ཟེར་གྱི་འདུག་ཅེས་པ་རེད། ཨ་ནི་ཁོ་གི་དོན་སྤྱི་དང་མེད་སྣང་གཉིས་ཆོས་ཅན། གཟུང་ཡུལ་ཡིན་ཏེ། བློ་ལ་སྣང་དུ་རུང་བ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་ཤེས་པ་རེད། རེད་བ། དེ་རེད། ད་དེ་ནི་འགྲེལ་པ་རེད། འདི་ལྟ་ན་དོན་སྤྱི་དང་ནི་མེད་སྣང་གཉིས་ཡུལ་ཡིན་ཞེ་ན་ཟེར། དེའི་འགྲེལ་པ་གཉིས་པ། འགྲེལ་པ་ནི། བོད་རྣམས་རྟོག་པ་འཁྲུལ་པའི་ཡུལ་དོན་སྤྱི། རྟོག་མེད་འཁྲུལ་པའི་ཡུལ་མེད་པ་གསལ་བ་གཉིས་མེད་ན། འཁྲུལ་བ་གཞི་མེད་དུ་གྱུར་པའི་སྣང་ཡུལ་གཉིས་ཡོད་ལ་ཟེར་དུས། བོད་རྣམས་ཟེར་དུས་ད་དགག་པ་བརྒྱབ་ས་ཕྱྭ་པ་རེད། ཕྱྭ་པ་རྗེས་འབྲང་དང་བཅས་པ་རྣམས་རེད། བོད་རྣམས་ཟེར་ཏེ། རྟོག་པ་འཁྲུལ་པའི་ཡུལ་ཟེར། ད་རྟོག་པ་ཡིན་ན། སྣང་ཡུལ་ལ་འཁྲུལ་པས་ཁྱབ་བསྡད་པ་རེད། རྟོག་པ་ཡིན་ན་སྣང་ཡུལ་ལ་འཁྲུལ་པས་ཁྱབ་པ་རེད་མ་གཏོགས། དེ་ནས་ཡང་འཇུག་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ཟེར་བ་རེད། ད་རྣམ་རྟོག་ཡིན་ན་འཁྲུལ་པའི་ཤེས་པ་ཡིན་པས་ཁྱབ་པ་རེད། དེ་ན་གཙོ་བོ་སྣང་ཡུལ་ལ་འཁྲུལ་གྱི་ཡོད་རེད། ག་རེ་ཟེར་ན། བུམ་པ་ཁོ་རང་ལ་རྣམ་རྟོག་ལ་ཨ་ནི། རྣམ་རྟོག་ལ་ད་བུམ་པ་ཤར་སོང་ན། ད་དོན་གྱི་སྟེང་གི་བུམ་པ་ད་ག་རང་ཡིན་སྙམ་དུ་བསམ་དགོས་རེད། སྣང་ཐོག་རེད། ཁོ་རང་ལ་ཤར་བ་དེ་དོན་དག་ལ་གནས་ཚུལ་ལ་ད་ག་རང་ཡིན་སྙམ་དུ་བསམ་གྱི་ཡོད་རེད་བ། ག་རེ་ཟེར། དོན་སྤྱི་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་དགོས་ཀྱི་རེད། སྣང་བ་དང་བཏགས་པ་གཉིས། གང་རྣམ་རྟོག་གི་བློ་ལ་ཤར་སོང་བ་དེ། ཨ་ནི་ཕྱི་རོལ་ཡུལ་གྱི་སྟེང་དུ་ཡོད་པ་ད་ག་རང་ཡིན་འདུག་ཟེར་ན། ཨ་ནི་བློ་གིས་སྒྲོ་བཏགས་བྱེད་ཤེས་དགོས། བློ་གིས་བསམ་ཤེས་དགོས་རེད། བྱས་ཙང་ཡིན་རྟོག་པ་འཁྲུལ་བ་ཟེར་ན་རྟོག་པ་ཡིན་ན་ད་འཁྲུལ་པའི་ཁྱད་པར་རེད་དེ་རེད། མདོར་ན་རྟོག་པ་འཁྲུལ་བ་ཟེར་ན། དེ་ནི་རྣམ་རྟོག་གི་བློ་ལ་སྣང་དུ་རུང་བའི་དོན་སྤྱི་དེ་ཡུལ་གཟུང་ཡུལ་ཡིན་ཟེར་བ་རེད། ད་རྟོག་པ་འཁྲུལ་བ་ཟེར་རྟོག་པ་དེ་ང་ཚོ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་རེད། སྒྲ་དོན་འདྲེས་འཛིན་ཟེར་ན་དེ་ནི་རྣམ་རྟོག་གི་བློ་ལ་ལྟོ་ལྡིར་བ་ཤར་ཡོང་དུས་གང་ལ་ད་ག་རང་དེ་ནི་ཀ་བ་ཡིན་སྙམ་དུ་དེ་ནི་བསམ་གྱི་ཡོད་རེད། ལྟོ་ལྡིར་བ་འདི་ཀ་བ་མ་རེད། ལྟོ་ལྡིར་བ་འདི་བུམ་པ་ཡིན་སྙམ་དུ་ཨ་ནི་བསམ་གྱི་ཡོད་རེད་བ། དེ་འདྲའི་སྒྲ་དོན་འདྲེས་པར་འཛིན་པ། སྒྲ་དང་དོན་གཉིས་འདྲེས་པར་འཛིན་ནས་མིང་དོན་འདྲེས་པར་འཛིན་པའི་བློ་དེ་རེད། བྱས་ཙང་རྟོག་པ་འཁྲུལ་བའི་ཟེར་ད། ཡང་ན་སྒྲ་དོན་འཛིན་པ། སྒྲ་དོན་འཛིན་པ་རྟོག་པ་ཡིན་ཟེར་དུས་དོན་སྤྱི་འཛིན་པའི་བློ་དེ་ལ་རྟོག་པ་ཡིན་ལབ་ན་འགྲིག་གི་རེད་ད། དེ་རྟོག་པ་ཟེར་ན་ག་འདྲ་ཅིག་རེད་ཟེར་ན་དོན་སྤྱི་འཛིན་པའི་སེམས་དེ་ལ་རྟོག་པ་ཡིན་ལབ་ན་འགྲིག་གི་རེད། སྒྲ་དོན་འཛིན་པ་རྟོག་པ་ཡིན་ཟེར་གྱི་ཡོང་གི་འདུག་རིགས་གཏེར་ནང་ལ། ད་རྟོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནས་ག་སོ་རེད། དོན་སྤྱི་འཛིན་པའི་སེམས་དེ་ལ་རྟོག་པ་ཟེར་གྱི་ཡོད་ཟེར་བ་རེད། ད་རྟོག་པ་ཡིན་ན་འཁྲུལ་བ་ཡིན་པས་ཁྱབ་རེད། དེ་ལྟ་བུའི་རྟོག་པ་འཁྲུལ་པའི་ཡུལ་དེ་དོན་སྤྱི་རེད། དོན་སྤྱི་དང་སྒྲ་སྤྱི་གཉིས་ཡོད་རེད། དོན་སྤྱི་དང་སྒྲ་སྤྱི་གཉིས་ཡོད་རེད། ད་ལྟ་དེ་ནི་ད་དོན་སྤྱི་ཟེར་ན་དོན་དག་དེ་རེད། སྒྲ་སྤྱི་ཟེར་ན་མིང་དེ་རེད། རྣམ་རྟོག་གི་བློའི་ཡུལ་ལ་མིང་ཤར་སོང་། མིང་ཤར་སོང་ན་དེ་ནི་སྒྲ་སྤྱི་ཟེར་གྱི་རེད། རྣམ་རྟོག་གི་བློའི་ཡུལ་ལ་མིང་གི་དོན་དག་དེ་ཤར་གྱི་ཡོད་ན་དོན་སྤྱི་ཟེར་གྱི་ཡོད་རེད་བ། དེ་རེད། བྱས་ཙང་དེའི་གཟུང་ཡུལ་ཡིན་ཟེར་གྱི་འདུག་ཟེར་བ། ད་རྟོག་མེད་འཁྲུལ་པའི་ཡིན་ཟེར་ན། རྟོག་མེད་ཡིན་ན་འཁྲུལ་པ་ཡིན་པས་ཁྱབ་པ་ཡོད་མ་རེད་དེ། རྟོག་མེད་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད། ད་འདི་ལ་རྟོག་མེད་འཁྲུལ་བ་ཟེར་ན་རྟོག་མེད་ལོག་ཤེས་ཟེར་དགོས་རེད། རྟོག་མེད་ལོག་ཤེས། དེ་ག་རེ་དཔེར་ན་དེ་ནི་བད་ཀན་གྱི་ནད་རབ་རིབ་ཀྱི་རྐྱེན་བྱས་ནས་ནམ་མཁའ་ལ་ཟླ་བ་གཉིས་མཐོང་བ་ལྟ་བུ། རྟོག་པ་ལོག་ཤེས་རེད། རྟོག་མེད་ལོག་ཤེས་རེད། རྟོག་མེད་འཁྲུལ་པ་རེད། ད་རྟོག་པ་ཡིན་ན་འཁྲུལ་པས་ཁྱབ་པ་རེད་དེ། རྟོག་མེད་འཁྲུལ་པས་ཁྱབ་པ་ཡང་མ་རྟོག་མེད་ལ་གཉིས་ཡོད་རེད། བྱས་ཙང་རྟོག་མེད་འཁྲུལ་པའི་ཟེར་ན་ད་རྟོག་མེད་ལོག་ཤེས་ཡོང་གི་རེད་བ། བད་ཀན་གྱི་ནད་རབ་རིབ་ཀྱི་རྐྱེན་བྱས་ནས་ཨ་ནི་མིག་གི་དབང་པོ་ལ་སྐྱོན་ཤོར། མིག་གི་དབང་པོ་ལ་སྐྱོན་ཤོར་འགྲོ་དུས་ཨ་ནི་མིག་གི་སེམས་ཀྱིས་ཟླ་བ་གཉིས་མེད་ན་ཡང་ཟླ་བ་གཉིས་མཐོང་ཡོང་གི་རེད། དེ་འདྲའི་གི་རྟོག་མེད་འཁྲུལ་པའི་ཡུལ་མེད་པ་གསལ་བ་སྐྲ་ཤད་དང་ཟླ་བ་གཉིས་དེ་ཚོ་དེ་ནི་ཡོད་དགོས་ཀྱི་རེད་ཟེར་བ་རེད། གལ་སྲིད་ཡུལ་དེ་ནི་རྟོག་པ་འཁྲུལ་པའི་ཡུལ་དོན་སྤྱི་དང་རྟོག་མེད་འཁྲུལ་པའི་ཡུལ་སྐྲ་ཤད་དང་དེ་ནི་ཟླ་བ་གཉིས་ལྟ་བུ་མེད་པ་ཡིན་ན་ཟེར་བ་རེད། འཁྲུལ་པ་གཞི་མེད་དུ་གྱུར་པས་ཏེ། ཨ་ནི་དོན་སྤྱི་འཛིན་པའི་བློ་དང་། སྐྲ་ཤད་འཛིན་པའི་བློ་གཉིས། འཁྲུལ་རྒྱུ་མེད། འཁྲུལ་པའི་རྒྱུ་མེད་པ་ཆགས་འགྲོ་འདུག་ཟེར། འཁྲུལ་པ་གཞི་མེད་དེ། འཁྲུལ་པ་ཟེར་དེ་འདི་རེད། དོན་སྤྱི་འཛིན་པའི་རྟོག་པ། སྐྲ་ཤད་འཛིན་པའི་རྟོག་མེད་ལོག་ཤེས་གཉིས་པོ་ཟེར་བ་རེད། གཞི་མེད་དུ་གྱུར། གཉིས་ཀ་འཁྲུལ་པ་རེད། གཞི་མེད་ཟེར་ན་འཁྲུལ་པའི་རྒྱུ་རེད། བྱས་ཙང་འཁྲུལ་པ་གཞི་མེད་དུ་གྱུར་པས་ཟེར་དུས་ད་དེ་རེད་བ། ག་སོ་རེད། དོན་སྤྱི་དང་སྐྲ་ཤད་ཀྱི་མེད་ན། དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས་པོ་དེ་ལ་ཨ་ནི་འཁྲུལ་པའི་རྒྱུ་མེད་པར་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ཡིན་དུས་གང་ལ་སྣང་ཡུལ་གཉིས་ཡོད་ལ་ཟེར་ན། སྣང་ཡུལ་གཉིས་ཡོད་ལ་ཟེར་ན་དེ་ནི་རྟོག་པ་འཁྲུལ་པའི་གཟུང་ཡུལ་དོན་སྤྱི། དེ་ནི་རྟོག་མེད་འཁྲུལ་པའི་ཡུལ་གཟུང་ཡུལ་སྐྲ་ཤད་གཉིས་ངེས་པར་དུ་ཡོད་རེད་ཟེར་བ་རེད། རེད་བ། དེ་རེད། ད་ལྟ་ང་ཚོ་རྩོད་པ་རྒྱབ་དུས་ཁོ་ཡ་གལ་ཡིན་ད་འགྲོ་སྟངས་དེ་རེད་བ། དེ་ཡང་འཁྲུལ་ཤེས་གཉིས་འཛིན་པའི་རང་རིག་གི་ཤུགས་ལ་གྲུབ་བོ་ཟེར་ད། དེ་ཡང་ཟེར་ན། གཟུང་ཡུལ་དོན་སྤྱི་དང་གཟུང་ཡུལ་སྐྲ་ཤད་གཉིས་པོ་ཡོད་པའི་ཡོད་སྟངས་དེ་ཡང་ཟེར། དེ་ཡང་ཡོད་སྟངས་ཟེར་བ་རེད། ཡོད་སྟངས་དེ་ཡང་ཟེར་བ་རེད། ཡོད་ན་ག་འདྲ་ཅིག་ཡོད་རེད། ཡོད་པ་ག་འདྲ་ཅིག་ཧ་གོ་བ་རེད་ཟེར་ན། གཟུང་ཡུལ་དོན་སྤྱི་དང་གཟུང་ཡུལ་སྐྲ་ཤད་ལྟ་བུ་གཉིས་ཡོད་པའི་ཡོད་སྟངས་དེའང་ཨ་ནི་འདི་འདྲ་རེད་ཟེར། ཡོད་སྟངས་དེའང་དེ་འདྲ་རེད། འཁྲུལ་ཤེས་གཉིས་འཛིན་པའི་རང་རིག་གི་ཤུགས་ལ་གྲུབ་སྟེ། དང་པོ་དེ་ནི་དོན་སྤྱི་འཛིན་པའི་རྟོག་པ་དང་། སྐྲ་ཤད་འཛིན་པའི་རྟོག་མེད་ཤེས་པ་གཉིས་པོ་རང་རིག་མངོན་སུམ་གྱིས་ཧ་གོ་ཡོང་གི་རེད། དཔེར་ན་ང་རང་ཚོ་གི་རང་གི་སེམས་རང་གིས་ཧ་གོ་གི་རེད་བ། ཨ་ནི་ངའི་དོན་སྤྱི་ངའི་སེམས་ལ་དོན་སྤྱི་ཤར་སོང་ཟེར་ན་ང་རང་གིས་རང་ཧ་གོ་གི་རེད། ངས་ནམ་མཁའ་ན་ཟླ་བ་གཉིས་མཐོང་གི་འདུག་བསམ་ན་ཡང་རང་གིས་རང་ཧ་གོ་བ་རེད། དེ་དུས་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་ལ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་མཁན་གྱི་སེམས་དེ་ལ་རང་རིག་ཟེར་གི་རེད། ང་རང་ཚོ་ནང་པའི་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཟེར་གི་རེད། མུ་སྟེགས་པའི་ཁ་ཤས་རང་གི་སེམས་རང་ལ་ལྐོག་ཏུ་གྱུར་པ་རེད་ཟེར་གི་རེད། དེ་འདི་མ་རེད་ཟེར། ང་རང་ཚོ་ཟེར་ན། དེ་ནས་རང་སེམས་རང་ལ་ལྐོག་ཏུ་གྱུར་ཡོད་མ། ང་རང་གི་སེམས་གང་བྱེད་པ་ང་རང་ཧ་གོ་ཐུབ་ཀྱི་རེད་ཟེར། རང་རིག་མངོན་སུམ་ཟེར་གྱི་ཡོད་རེད། དེ་ནས་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་མཁན་གྱི་སེམས་དེ་ལ་རང་རིག་ཟེར་གྱི་རེད། ད་དོན་སྤྱི་འཛིན་པའི་སེམས་དེ་དོན་སྤྱི་འཛིན་གྱི་ཡོད་པ་རང་གིས་རང་ཧ་གོ་དགོས་རེད། དེ་ནས་རྟོག་མེད་ལོག་ཤེས་ཀྱིས་སྐྲ་ཤད་མཐོང་གི་ཡོད་པ་རང་གིས་རང་ཧ་གོ་གི་ཡོད་རེད། བྱས་ཙང་དངོས་སུ་དེ་ནས་རང་རིག་མངོན་སུམ་གྱི་རྐྱེན་བྱས་ནས། རང་རིག་མངོན་སུམ་རྐྱེན་བྱས་ནས་དངོས་སུ་དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས་པོ་འགྲུབ་ཀྱི་རེད། ད་ཁོ་གཉིས་ཡོད་ན་དེ་ནི་ཁོ་གཉིས་ལ་ཡུལ་ཡོད་དགོས་རེད་མ་གཏོགས། དེ་ནི་ཁོ་གཉིས་ལ་ཡུལ་མེད་ན་དེ་ནི་བློ་གཉིས་པོ་ཡང་མེད་པར་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་ནི་གཟུང་ཡུལ་གཉིས་པོ་དེ་ཤུགས་ལ་གྲུབ་པ་རེད་ཟེར་བ་རེད། དངོས་སུ་ད་དོན་སྤྱི་འཛིན་པའི་སེམས་དང་། སྐྲ་ཤད་འཛིན་པའི་མིག་གི་སེམས་གཉིས་པོ་དེ། རང་རིག་མངོན་སུམ་གྱིས་རང་གི་རང་སེམས་རང་གིས་ཧ་གོ་འགྲོ་དུས་སྐབས་ལ། དེ་ནི་དངོས་སུ་ཁོ་གཉིས་ཡོད་པར་གྲུབ་འགྲོ་གི་རེད། ཁོ་གཉིས་ཡོད་པར་གྲུབ་འགྲོ་དུས་སྐབས་ལ་ཁོ་གཉིས་ལ་ཡུལ་གཅིག་ཡོད་པ་ཡང་ཤུགས་ལ་གྲུབ་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། ད་མདོར་ན་འདི་བར་དུ་ག་ལབ་དགོས་རེད་ཟེར་ན་ཁོ་གི་འདོད་པ་རེད། སྐྲ་ཤད་དང་དེ་ནི་དོན་སྤྱི་གཉིས་པོ་དེ་གཟུང་ཡུལ་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བློ་ལ་སྣང་དུ་རུང་བ་རེད་ཟེར་བ་རེད། ད་བློ་ལ་སྣང་དུ་རུང་བ། གོ་བདེ་ཟེར། གཟུང་ཡུལ་གྱི་དོན་དག་གོ་བདེ་གི་རེད། ཁོ་ཚོས་ཟེར་དུས་བོད་པ་དང་ཟེར་དུས་གཟུང་ཡུལ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དོན་སྤྱི་དང་དེ་ནས་སྐྲ་ཤད་གཉིས་པོ་དེ་གཟུང་ཡུལ་རེད། ག་རེ་ཟེར་ན་སེམས་ལ་སྣང་དུ་རུང་གི་འདུག་ཟེར། སེམས་ལ་སྣང་དུ་རུང་བ་རེད་ཟེར་བ་རེད། ད་འདི་ཡིན་ན་ཡང་འདི་གཟུང་ཡུལ་ངོ་མ་རེད་དམ་མ་རེད་ཟེར་ན་གཟུང་ཡུལ་ངོ་མ་མ་རེད་ཟེར་བ་རེད། སེམས་ལ་སྣང་དུ་རུང་བ་ཙམ་གྱིས་གཟུང་ཡུལ་ཆགས་ཀྱི་མ་རེད་ཟེར་བ་རེད། གཟུང་ཡུལ་ཆགས་པ་ལ་ངེས་པར་དུ་དེ་ནས་སེམས་ལ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་གཟུགས་ཅིག་ཡིན་དགོས་རེད་ཟེར་བ་རེད། ཞེས་ཟེར་བ་དང་ད་དེ་ཁས་ལེན་བརྗོད་པ་རེད། མདོར་ན་འདིའི་བར་དུ་ང་ཚོ་ལག་པ་འཇུ་ས་ཅིག་དགོས་ཀྱི་ཡོད་རེད། ད་འདི་རང་རིག་ཟེར་མཁན་དེ་སྐད་ཆ་དེ་བ་ལ་ཡོང་ཡས་དུ་འདིར་སླེབས་ཡོང་བ་རེད། དེ་ནས་རྟོག་མེད་འཁྲུལ་བ། རྟོག་པ་འཁྲུལ་བ་ཟེར་སྐད་ཆ་ཚང་མ་འོག་ནས་ཡོང་གི་རེད། ལས་སླ་པོ་རེད། ད་ལྟ་དཀའ་ལས་ཁག་པོ་གང་ཡང་མ་རེད། ད་ལྟ་ང་ཚོ་འདི་ལ་ཚང་མ་སྤུངས་ཡོང་དུས་སྒང་ལ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ག་རེ་ཟེར། བ་ལ་མ་ལ་ཨ་ནི་བློ་གི་སྐོར་དུ་བཤད་ཡོང་གི་རེད། ཡུལ་གྱི་བློ་གི་སྐོར་དུ་བཤད་ཡོང་གི་རེད། བློ་སྐོར་བཤད་དུས་རྟོག་པ་རྟོག་མེད་དུ་བསྟན། དེ་ནི་མངོན་སུམ་བཤད་དུས་རང་རིག་སྐོར་དུ་བཤད་ཡོང་གི་རེད། ད་ལྟ་ནི་སྐབས་ཐོག་ལ་ཁོ་ཚོའི་གི་གཟུང་ཡུལ་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་པ་ཧ་གོ། ཁོ་ཚོའི་གི་གཟུང་ཡུལ་ཟེར་དུས་དེ་ནི་བློ་ལ་སྣང་དུ་རུང་བ། དོན་སྤྱི་དེ་བློ་ལ་སྣང་དུ་རུང་བ་ཙམ་ཡིན་དུས་གཟུང་ཡུལ་ཡིན། ཟླ་བ་གཉིས་ལྟ་བུ་དེ་བློ་ལ་སྣང་དུ་རུང་བ་ཡིན་དུས་གཟུང་ཡུལ་ཡིན་ཟེར་གྱི་རེད། དེ་རེད་དེ་རེད། དེ་ནས་གཅིག་བྱས། ད་དེ་སྔ་རབས་པའི་འདོད་པ་རེད། དེ་དང་ཆབས་ཅིག་ཏུ་ཡང་ད་ལྟ་དེ་བྱེ་བྲག་སྨྲ་བ་གི་ནང་ཚན་ཁ་ཤས་ཀྱིས་ཡང་གཟུང་ཡུལ་ཁས་ལེན་སྟངས་ཅིག་ཡོང་གི་རེད། དེ་མཉམ་དུ་བཀག་སོང་བ་རེད། དངོས་སུ་བོད་པ་དེ་བཀག་གི་ཡོད་རེད་དེ་ཞོར་ལ་ཁོ་ཚོས་བཀག་སོང་བ་རེད། དེ་ནི་ཉན་ཐོས་སྡེ་པ་མང་པོས་བཀུར་བ་ལ་སོགས་པ་སྟེ། བྱེ་བྲག་སྨྲ་བའི་ནང་ཚན་མང་བཀུར་བ་ལ་སོགས་པའི་སྡེ་པ་ཁ་ཅིག་གིས་ཡང་གཟུང་ཡུལ་ཁས་ལེན་སྟངས་འདི་འདྲ་ཁས་ལེན་གྱི་འདུག་ཟེར་བ་རེད། སྒྲ་སྤྱི་དང་དོན་སྤྱི་མིང་དང་མཚན་མེད་རྣམ་པ་ཅན་ཟེར་ན། སྒྲ་སྤྱིའི་མིང་གི་རྣམ་པ་ཅན། དོན་སྤྱིའི་ཚད་མའི་རྣམ་པ་ཅན་ཟེར་སྦྱར་ཡས་རེད། ད་དེ་ནི་ད་ང་ཚོ་འདིར་བ་ཁོང་ཚོ་འདིར་ཁོང་ཚོས་ལབ་དགོས་སྒྲ་སྤྱི་དང་དོན་སྤྱི་འདུག་བ། དེ་ལ་མིང་དང་ཚད་མའི་རྣམ་པ་ཡར་སྦྱར་ཡས་རེད། སྒྲ་སྤྱི་མིང་གི་རྣམ་པ་ཅན། དོན་སྤྱི་ཚད་མའི་རྣམ་པ་ཅན་ཟེར་བ་རེད། ད་འགྲོ་དུས་སྒྲ་སྤྱི་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། མིང་གི་རྣམ་པ་ཅན་ལ་ཟེར་གི་རེད་ཟེར་བ་རེད། ད་མིང་གི་རྣམ་པ་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ཨ་ནི་རྣམ་རྟོག་གི་བློའི་ཡུལ་ལ་ཤར་བའི་མིང་དེ་ལ་ཟེར་བ་རེད། ད་རྣམ་རྟོག་གི་བློའི་ཡུལ་དུ་ཤར་བའི་མིང་དེ་ལ་བྱས་ཙང་སྒྲ་སྤྱི་ཟེར་ན་མིང་གི་རྣམ་པ་ཅན། མིང་གི་རྣམ་པ་ཅན་ཟེར་ན་རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་མིང་དེ་རེད། ད་དོན་སྤྱི་ཟེར་ན་དེ་ནི་ཚད་མའི་རྣམ་པ་ཅན། ཚད་མའི་རྣམ་པ་ཅན་ཟེར་ན་རྣམ་རྟོག་གི་བློའི་ཡུལ་ལ་དེ་ནི་དོན་དག་དེ་ཤར་བ་དེ་ལ་ཟེར་གི་རེད་ཟེར། མིང་དོན་གཉིས་ཡོང་གི་རེད་བ། མིང་དང་མིང་གི་དོན་དག་གཉིས་ཡོད་རེད་བ། རྣམ་རྟོག་གི་བློའི་ཡུལ་ལ་ཨ་ནི་མིང་དང་དོན་གཉིས་ཀྱི་ནང་ནས་མིང་དེ་ཤར་སོང་ན། དེ་ལ་དེ་ཟེར་གི་རེད། ག་སོ་རེད། སྒྲ་སྤྱི་ཟེར་གི་རེད། དེ་ནི་མིང་གི་རྣམ་པ་ཅན་ཟེར་གི་རེད། དེ་ནི་རྣམ་རྟོག་གི་བློའི་ཡུལ་ལ་དོན་དག་དེ་ཤར་སོང་ན་དེ་ལ་དོན་སྤྱི་ཟེར་གི་རེད། ཚད་མའི་རྣམ་པ་ཅན་ཟེར་གི་རེད། ད་དེར་བྱས་ཙང་ཁོ་ཚོ་ཟེར་གི་འདུག་ཉན་ཐོས་སྡེ་པ་མང་པོས་བཀུར་བ་ལ་སོགས་པ་སྟེ། བྱེ་བྲག་སྨྲ་བའི་ནང་ཚན་མང་བཀུར་བ་ལ་སོགས་པ་སྡེ་པ་ཁ་ཅིག་གིས་ཨ་ནི་འདོད་པ་ལ་གཟུང་ཡུལ་འདི་འདྲ་ལབ་འདུག་ཟེར་བ་རེད། སྒྲ་སྤྱི་མིང་གི་རྣམ་པ་ཅན་ཏེ། རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་མིང་བྱས། དོན་སྤྱི་ཚད་མའི་རྣམ་པ་ཅན་ཏེ། རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་དོན་དག་དཔེར་ན་ལྟོ་ལྡིར་བ་ལ་སོགས་པ་དེ་ཚོ་ཡིན་ཟེར་བ་རེད། ད་སྒྲ་སྤྱི་མིང་གི་རྣམ་པ་ཅན་ཟེར་དུས་དེ་ནི་བུམ་པ་ཟེར་བ་ལྟ་བུ་རེད། ད་རྣམ་རྟོག་གི་བློའི་ཡུལ་དུ་བུམ་པ་ཞེས་པའི་མིང་འཆར་བ། དེ་ནི་བུམ་པའི་དོན་དག་དེ་ལྟོ་ལྡིར་ཞབས་ཞུམ་མཆོད་བརྗོད་དོན་བྱེད་ནུས་པ་ལྟ་བུ་རེད། ཨ་ནི་རྣམ་རྟོག་གི་བློའི་ཡུལ་ལ་ལྟོ་ལྡིར་བ་ཞབས་ཞུམ་པ་མཆོད་བརྗོད་དོན་བྱེད་ནུས་པ་ལྟ་བུའི་དོན་དག་དེ་ཤར་སོང་ན་དེ་ལ་དོན་སྤྱི་ཚད་མའི་རྣམ་པ་ཅན་རེད་ཟེར་བ་རེད། ད་དེ་ཚོ་དེ་ནི་གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པས་ཏེ། ཨ་ནི་འདི་ཚོ་དེ་མ་རེད་ཟེར་བ་རེད། གཟུགས་ཡང་ད་རྣམ་རྟོག་གི་བློའི་ཡུལ་ལ་ཤར་བའི་མིང་དང་། ཨ་ནི་མིང་གི་དོན་དག་དེ་ཚོ་གཟུགས་ཀྱི་ཕུང་པོ་ཡང་མ་རེད་ཟེར་བ་རེད། དེ་ནས་སེམས་ཟེར་ན་སེམས་ཆེན་པོ་ཡང་མ་རེད་ཟེར་བ་རེད། སེམས་ལས་བྱུང་བ་དང་མི་ལྡན་པའི་སེམས་ཆུང་ཆུང་དེ་ཚོ་ཡང་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ན། ཨ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་བཞི་ཀ་མ་ཡིན་པའི་ཨ་ནི་ཕུང་པོ་གཅིག་རེད་ཟེར་བ་རེད། ད་འདི་དེ་ནི་དོན་བྱེད་ནུས་པའི་རྫས་སུ་གྲུབ་པ་ཡིན། ཨ་ནི་དེ་ལ་བརྟེན་ནས་ཨ་ནི་ག་སོ་རེད། འབྲས་བུ་དེ་ནི་མིག་ཤེས་ལ་སོགས་པ་སྐྱེ་གི་ཡོད་ཟེར་བ་རེད། བྱས་ཙང་འདི་རེད་བ། ཁོང་ཚོས་གཟུགས་དང་སེམས་དང་། སེམས་ཟེར་ན་སེམས་ཆེན་པོ་དེ་རེད། སེམས་ལས་བྱུང་བ་ཟེར་ན་སེམས་ཆུང་ཆུང་རེད། དཔེར་ན་སེམས་ཆེན་པོ་ག་ཚོད་ཡོད་རེད། དེ་ནི་བརྒྱད་བཤད་ཀྱི་རེད། དྲུག་བཤད་ཀྱི་རེད། དཔེར་ན་མིག་གི་རྣམ་པར་ཤེས་པ་དེ་སེམས་ཆེན་པོ་རེད། ད་དེའི་གི་གཡོག་པོའི་ཟོར་གཅིག་ལ་སེམས་ཆུང་ཆུང་། ཨ་ནི་ཀུན་འགྲོ་ལྔ་ལྟ་བུ་རེད་བ། དད་པ་སྙིང་རྗེ་བརྩོན་འགྲུས་དེ་ཚོ་སེམས་ཆུང་ཆུང་རེད། དེ་སེམས་ཆུང་ཆུང་རེད་བ། དེ་ནི་ད་འདི་ནང་ན་ཕུང་པོ་གཞན་ཚང་མ་བསྡུས་འགྲོ་གི་རེད། ད་ཡིན་དུས་གཟུགས་ཀྱི་ཕུང་པོ་མ་རེད་ཟེར་བ་རེད། འདིར་མི་ལྡན་པས་ཟེར་ཏེ་ཚང་མར་སྦྱར་རེད། གཟུགས་དང་མི་ལྡན་པ། སེམས་དང་མི་ལྡན་པ། སེམས་ལས་བྱུང་བ་དང་མི་ལྡན་པ་ཟེར་དུས། གཟུགས་དང་མི་ལྡན་པ་ཟེར་ན། ཨ་ནི་གཟུགས་ཀྱི་ཕུང་པོ་ཡང་མ་རེད་ཟེར་བ་རེད། སེམས་དང་མི་ལྡན་པ་ཟེར་ན། རྣམ་ཤེས་ཀྱི་ཕུང་པོ་ཡང་མ་རེད་ཟེར་བ་རེད། སེམས་ལས་བྱུང་བ་དང་མི་ལྡན་པ་ཟེར་ན། ཨ་ནི་ཚོར་བའི་ཕུང་པོ་དང་། ཨ་ནི་འདུ་བྱེད་ཀྱི་ཕུང་པོ་ཡང་མ་རེད་ཟེར་བ་རེད། མ་རེད། ད་འདུ་བྱེད་ཀྱི་ཕུང་པོ། དེ་སེམས་ལ་འདུ་བྱེད་ཀྱི་ཕུང་པོའི་ནང་ཚན། དེ་ནས་འདུ་བྱེད་ཀྱི་ཕུང་པོའི་ནང་ཚན་སེམས་ཆུང་ཆུང་དེ་ཚོ་ཡང་མ་རེད་ཟེར་བ་རེད། ད་ཡིན་དུས་འོ་ན་ག་རེ་ཟེར་ན་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ན་ཕུང་པོ་བཞི་མ་ཡིན་པའི། ཨ་ནི་ཕུང་པོ་བཞི་གཟུགས་ཚོར་བ་འདུ་ཤེས། དེ་ཚོ་ད་ཕུང་པོ་བཞི་མ་ཡིན་པའི་ཨ་ནི་ཕུང་པོ་ཟུར་པ་ཅིག་ཡིན་ཟེར་བ་རེད། འདུ་བྱེད་ཕུང་པོ་བཞི་ལས་གཞན་ཟེར་གྱི་འདུག་བ། དེ་ཡིན། ད་དེ་འདྲ་དེ་དོན་བྱེད་ནུས་པའི་རྫས་སུ་གྲུབ་པ་ཡིན། ཨ་ནི་དེ་ལ་བརྟེན་ནས་འབྲས་བུ་ཤེས་པ་སྐྱེ་རྒྱུ་ཡོད་ཟེར་བ་རེད། ད་དེ་འདྲའི་གི་སྒྲ་སྤྱི་དང་དོན་སྤྱི་གཉིས་པོ་དེ་གཟུང་ཡུལ་ཡིན་ཟེར་བ་རེད། མདོར་ན་དེ་རེད་བ། ག་ཟེར་ན། སྒྲ་སྤྱི་མིང་གི་རྣམ་པ་ཅན། དོན་སྤྱི་ཚད་མའི་རྣམ་པ་ཅན་ཟེར་ན་དོན་དག་གཅིག་རེད། དེ་ནས་རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་མིང་དང་མིང་གི་དོན་དག་དེ་ཚོ་ཟེར་བ་རེད། ཨ་ནི་གཟུགས་ཡང་མ་རེད་ཟེར་བ་རེད། སེམས་ཆེན་པོ་ཡང་མ་རེད་ཟེར་བ་རེད། སེམས་ལ་འབྱུང་བ་དང་མི་ལྡན་པས་ཟེར་ན། སེམས་ཆུང་ཆུང་ཡང་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན་ཁོང་ཚོ་བདེན་པ་མ་ཡིན་དུས་ཁོང་ཚོ་གང་ཡང་མ་ཡིན་པའི་ཨ་ནི་འདུ་བྱེད་ཀྱི་ཕུང་པོ་ཅིག་ཡིན་ཟེར་བ་རེད། ཁོང་ཚོ་གཟུགས་སེམས་སེམས་ལས་བྱུང་བ་དེ་ཚོ་གང་ཡང་མ་ཡིན་པའི་ཕུང་པོ་ཅིག་ཡིན་ཟེར་བ་རེད། ད་འདི་ཨ་ནི་དོན་བྱེད་ནུས་པའི་རྫས་སུ་གྲུབ་པ་ཡིན། དེ་ནི་གཟུང་ཡུལ་ཡིན། དེ་ལ་བརྟེན་ནས་ཨ་ནི་དོན་སྤྱི་འཛིན་པའི་སེམས། སྒྲ་སྤྱི་འཛིན་པའི་སེམས་ལ་སོགས་པ་སྐྱེ་རྒྱུ་ཡོད་ཟེར་བ་རེད། དེ་ནས་ད་ག་ནང་བཞིན་མེད་པ་གསལ་བ་རྨི་ལམ་གྱི་ཡུལ་ཟེར་ན། ད་རྟོག་མེད་ལོག་ཤེས་དེ་ཚོ་གིས་མེད་པ་གསལ་བ་རྨི་ལམ་གྱི་ཡུལ། མེད་པ་གསལ་བ་རྨི་ལམ་ཡུལ་ཏེ། རྨི་ལམ་གྱི་ཡུལ་རྟ་གླང་ལ་སོགས་པ། རྟ་དང་གླང་པོ་ལ་སོགས་པ་དེ་ཚོ། དེ་ཚོ་ཡང་དོན་གྱི་རྣམ་པ་ཟེར་ན། དོན་གྱི་ཚད་མ་ཟེར་ན། དེ་ནས་དེ་རུ་ལྟོ་ལྡིར་བ་ལ་སོགས་པའི་དོན་དག་དེ་ཚོ་རེད། མིང་མ་ཡིན་པ་ལྟོ་ལྡིར་བ་ལ་སོགས་པའི་དོན་དག་དེ་ཚོ་ཡིན་མཁན་ཟེར་བ་རེད། ད་འདིར་མེད་པ་གསལ་བ་རྨི་ལམ་གྱི་ཡུལ་ཡང་ཟེར། མེད་པ་གསལ་བ་རྨི་ལམ་གྱི་ཡུལ་ཡང་སྟེ། དེ་ནས་རྨི་ལམ་གྱི་ཡུལ་རྟ་གླང་ལ་སོགས་པ་དེ་ཚོ་ཡང་ཟེར་བ་རེད། དོན་གྱི་ཚད་མ། དེ་ནས་མིང་དོན་གཉིས་ཀྱི་ནང་ནས་ཨ་ནི་ལྟོ་ལྡིར་བ་ལ་སོགས་པའི་དོན་དག་ཡིན་མཁན་ཡིན་པ་དང་། དེ་ནས་དེའི་སྟེང་དུ་དེ་ནས་གཟུགས་མ་ཡིན་པ། སེམས་མ་ཡིན་པ། སེམས་ལས་བྱུང་བ་མ་ཡིན་མཁན་གྱི་མི་ལྡན་འདུ་བྱེད་ཟེར་ན་ཕུང་པོ་ཟུར་པ་ཅིག་ཡིན་ཟེར་བ་རེད། ད་དེ་དོན་བྱེད་ནུས་པའི་རྫས་སུ་གྲུབ་པ་ཡིན། དེ་འདྲའི་གི་དེ་ནས་རྨི་ལམ་གྱི་རྟ་གླང་ལ་སོགས་པ་དེ་ལས་ཨ་ནི་རྨི་ལམ་གྱི་ཤེས་པ་སྐྱེས་པ་ཡིན། རྨི་ལམ་གྱི་རྟ་གླང་དེ་ཚོ་གཟུང་ཡུལ་ཡིན་ཟེར་བ་རེད། འདི་ཤེས་པ་ད་འདི་བར་དུ་སྔ་རྒོལ་གྱི་འདོད་པ་བྱས་པས། ད་མདོར་ན་ག་རེ། སྙིང་དོན་གཅིག་བསྡུས་དགོས་རེད་བ། དེ་ནས་བོད་སྔ་རབས་པ་དེ་ཚོ་དེ་ནས་དོན་སྤྱི་འཛིན་པའི་སེམས་ཀྱི་དོན་སྤྱི་དང་སྐྲ་ཤད་གཉིས་པོ་དེ་གཟུང་ཡུལ་ཡིན་ཟེར་ཁས་ལེན་པ་རེད། དོན་སྤྱི་དང་སྐྲ་ཤད་གཉིས་པོ་གཟུང་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ལ་སྣང་དུ་རུང་བ་རེད་འདུག་ཟེར་བ་རེད། དེ་ནས་དེའི་ཞོར་ལ་མང་བཀུར་བ་ལ་སོགས་པ་རྣམས་ཀྱིས་ཟེར་ན། རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་མིང་དང་མིང་གི་དོན་དག་དེ་ཚོ་གཟུང་ཡུལ་ཡིན་ཟེར་བ་རེད། ད་ག་ནང་བཞིན་རྨི་ལམ་གྱི་ཡུལ་རྟ་དང་གླང་པོ་དེ་ཚོ་ཡང་དེ་ནས་གཟུང་ཡུལ་ཡིན་ཟེར་བ་རེད། ད་རྨི་ལམ་གྱི་ཡུལ་རྟ་གླང་དེ་ཚོ་གཟུགས་རེད་པས་ཟེར་ན་གཟུགས་མ་རེད། སེམས་རེད་པས་ཟེར་ན་སེམས་མ་རེད། སེམས་ལས་བྱུང་བ་རེད་པས་ཟེར་ན་སེམས་ལས་བྱུང་བ་མ་རེད། ཡིན་ན་ཡང་ཁོ་ཚོ་མ་ཡིན་མཁན་གྱི་ཨ་ནི་ཕུང་པོ་གཅིག་ཡིན། ཕུང་པོ་གཅིག་ནི་ཡིན་ཟེར་བ་རེད། དེ་འདྲ་དེ་གཟུང་ཡུལ་ཡིན། དོན་བྱེད་ནུས་པའི་རྫས་སུ་གྲུབ་པ་ཡིན། དེ་ལས་རྨི་ལམ་གྱི་ཤེས་པ་སྐྱེ་གི་ཡོད་ཟེར་བ་རེད། ད་མང་བཀུར་བ་དེ་ཚོའི་ལ་སོགས་པ་དང་བཤད་ཡོང་དུས་པ་ན། རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་མིང་དང་མིང་གི་དོན་དག་དེ་ཚོ་ཨ་ནི་གཟུང་ཡུལ་ཡིན། དེ་འདྲའི་གཟུང་ཡུལ་ཡིན་མཁན་གྱི་མིང་དང་མིང་གི་དོན་དག་དེ་ཚོ་ཨ་ནི་སེམས་ཡང་མ་རེད། གཟུགས་ཀྱང་མ་རེད། སེམས་ལས་བྱུང་བ་ཡང་མ་རེད། ཡིན་ན་ཡང་ཁོ་ཚོ་མ་ཡིན་མཁན་གྱི་ཕུང་པོ་ཟུར་པ་ཅིག་ཡིན། དེ་འདྲ་དེ་དོན་བྱེད་ནུས་པའི་རྫས་ཡིན། དེ་ལ་བརྟེན་ནས་དེ་ནས་ཤེས་པ་སྐྱེ་རྒྱུ་ཡོད་ཟེར་བ་རེད། འོ་ད་འདི་ཤེས་པ་རེད། ད་དེ་གཉིས་པ་དེ་དགག་པ། དེ་དགག་པ་ལ། དེ་དགག་པ་ལ་གཉིས་ལས་ཟེར་དུས་ད་ས་བཅད་གཉིས་ཡོད་རེད་བ། དེ་དགག་པ་ལ་གཉིས་ལས་ཟེར། དེ་དགག་པ་ལ་དེ་ནས་དེ་རེད། བློ་མ་འཁྲུལ་བར་ཐལ་བ་དང་ཡུལ་སྣང་རུང་དུ་ཐལ་བ་ཟེར། ད་ཐལ་འགྱུར་གཉིས་བཏང་དགོས་རེད། དོན་སྤྱི་འཛིན་པའི་དོན་སྤྱི་དེ། དེ་ནས་དོན་སྤྱི་འཛིན་པའི་སེམས་དེ། དོན་སྤྱི་དེ་གཟུང་ཡུལ་ཡིན་པ་དང་། དེ་ནས་སྐྲ་ཤད་དེ་གཟུང་ཡུལ་ཡིན་པ་ཡིན་ན། དེ་ནས་དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་དེ། དེ་ནས་ནོར་འཁྲུལ་མེད་པའི་སེམས་དུ་ཆགས་འགྲོ་འདུག་ཟེར་བ་རེད། ཐལ་འགྱུར་གཉིས་པ་དེ་ དེ་ནས་ད་སྐྲ་ཤད་དེ་གཟུང་ཡུལ་ཡིན་ན་ཚང་མ་གིས་མཐོང་ཡ་གི་ཡུལ་ཡིན་པ་རེད། ཚང་མས་ཉེ་འགྲམ་ནས་ཡོད་པའི་གང་ཟག་ཚང་མ་གིས་མཐོང་ཡ་ཡོད་པ་ཆགས་ཀྱི་རེད་ཟེར་བ་རེད། ཡུལ་སྣང་རུང་དུ་ཐལ་བ་གཉིས་ཡོད་པ་ལས། གཉིས་ལས་ད་དང་པོ་བློ་མ་འཁྲུལ་བར་ཐལ་བ་རེད། བློ་མ་ཐལ་ཟེར་ན་གྱུར་ཞེས་པའི་དོན་དག་རེད། གྱུར། དེ་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་དཔེར་ན་དོན་ལྡན་གྱི་ལ་ལ་དེ་ནས་མེ་མེད་ཟེར་བ་ཡིན་ན། ཨ་ནི་དེ་ནས་དུ་བ་མེད་པར་ཐལ། མེ་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དོན་ལྡན་གྱི་ལ་ལ་མེ་མེད་ཟེར་ལབ་ན། དེ་ནས་དོན་ལྡན་གྱི་ལ་ལ་དུ་བ་མེད་པ་ཡང་ཆགས་དགོས་ཀྱི་རེད། ཆགས་པར་གྱུར་གྱི་རེད་ཟེར་བ་རེད། ཐལ་ཟེར་ཏེ་ཨ་ནི་བློ་མ་འཁྲུལ་བར་ཐལ་བ། དེ་ནས་ནོར་འཁྲུལ། དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས་པོ་དེ་ནོར་འཁྲུལ་མེད་པའི་སེམས་གཅིག་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་རེད། ད་དེ་ནང་ནས་བློ་མ་འཁྲུལ་བར་ཐལ་བ་ཟེར། བློ་མ་འཁྲུལ་བ་དེ་སོ་སོའི་སྐྱེ་བོ་དང་འཕགས་པའི་སེམས་གཉིས་ཀྱི་ནང་ནས་སོ་སོའི་སྐྱེ་བོའི་སེམས་མ་གཏོགས་འགྲོ་ས་ཡོད་མ་རེད། སོ་སོའི་སྐྱེ་བོའི་སེམས་ལ་ཡང་དེ་ནས་ཡག་སྡུག་གཉིས་ཡོད་པ་ནི་ཡག་ག་དེ་རེད། ཡག་ག་དེ་ལ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད། དེ་བ་ནི་ཐལ་བར་ཤེས་པ་ལ། དེ་ནས་ཐལ་བ་དངོས་དང་དེའི་དོགས་སྤོང་ཉེས་སྤོང་སྐྱོན་སྤོང་དགག་པ་གཉིས་ཡོད་པ་ནང་ནས་དང་པོ་ཐལ་བ་དངོས་རེད། ཐལ་བ་དངོས་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། ད་རྩ་བ་རེད་བ། དེ་འཛིན་གྱི་ཤེས་པ་གཉིས་པོ་འཁྲུལ་པ་འགལ་ཟེར། ད་རྩ་བ་དེ་མཇུག་ལ་བཤད། དང་པོ་འགྲེལ་པ་བཤད། དེ་རྩ་བ་བཤད་ཤེ་ན་དང་པོ་རྩ་བ་རེད། ད་གཉིས་པ་འགྲེལ་པ་རེད་བ། འདི་རེད། དོན་སྤྱི་དང་སྐྲ་ཤད་ལ་སོགས་པ་ཡུལ་ཡིན་ན་ཟེར་དུས་དེ་ཁོའི་འདོད་པ་རེད། ཁྱེད་རང་གིས་དོན་སྤྱི་གཟུང་ཡུལ་ཡིན་ཟེར་གྱི་འདུག་ཟེར་བ། སྐྲ་ཤད་དེའང་ཁྱེད་རང་གཟུང་ཡུལ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་དེ་འདྲ་ཁས་ལེན་བྱས་པ་ཡིན་ན་སྐྱོན་འདུག་ཟེར་བ་རེད། སྐྲ་ཤད་ཟེར་ན་སྐྲ་རང་རེད། ཅོག་ཙེའི་སྟེང་དུ་དཔེར་ན་བད་ཀན་གྱི་ནད་རབ་རིབ་ན་ཡོང་དུས་པ་ལ། སོ་སོའི་ཅོག་ཙེའི་མདུན་ལ་སྐྲ་མེད་ན་ཡང་སྐྲ་ཡོད་པ་མཐོང་། དེ་ནས་འབྲས་འདྲ་པོ་ཟ་བའི་སྐབས་ལ་འབྲས་ནང་ལ་སྐྲ་མེད་ན་ཡང་སྐྲ་ཡོད་པ་འདྲ་པོ་མཐོང་། དེ་འདྲ་ཆགས་འགྲོ་གི་རེད། ཨ་ནི་བད་ཀན་གྱི་ནད་རབ་རིབ་ན་ན་ནམ་མཁའ་ལ་ཟླ་བ་གཉིས་མེད་ན་ཟླ་བ་གཉིས་ཡོད་པ་མཐོང་གི་ཡོད་རེད། དེ་འདྲ་ལ་སྐྲ་ཤད་ཟེར་ན་སྐྲ་རང་རེད། ད་དེ་ནས་ཁྱེད་རང་གིས་དོན་སྤྱི་དང་སྐྲ་ཤད་ལ་སོགས་པ་དེ་ཚོ་ཨ་ནི་གཟུང་ཡུལ་ཡིན་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ཁས་ལེན་བྱས་ན་དེ་ནི་སྐྱོན་ཆེན་པོ་ཡོད་རེད། དེ་ལ་ང་ཚོས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། དེ་ནས་དེ་འཛིན་པའི་རྟོག་པ་དང་མིག་ཤེས་གཉིས་ཟེར་ན་ཆོས་ཅན་རེད། མ་འཁྲུལ་པར་གྱུར་ཟེར་ན་ཐལ་བ་རེད། ཡུལ་ཡོད་པའི་ཕྱིར་རྟགས་རེད། བུམ་འཛིན་མིག་ཤེས་བཞིན་ནོ་ཟེར་ན་དཔེ་རེད། དོན་ན་འོ་ན་ད་ཐལ་འགྱུར་བཏང་དགོས་རེད་བ། དེ་འཛིན་གྱི་རྟོག་པ་དང་མིག་ཤེས་གཉིས་ཏེ། དོན་སྤྱི་འཛིན་པའི་རྣམ་རྟོག་དང་། སྐྲ་ཤད་འཛིན་པའི་མིག་གི་སེམས་གཉིས་ཆོས་ཅན་ཟེར་བ། མ་འཁྲུལ་པར་གྱུར་ཏེ། ཨ་ནི་སོ་སོའི་སྐྱེ་བོའི། དེ་ནས་སོ་སོའི་སྐྱེ་བོའི། དེར་སོ་སོའི་སྐྱེ་བོའི། སོ་སོའི་སྐྱེ་བོ་ལ་ཡོད་པའི་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གང་རུང་ཡིན་པར་ཐལ་ཟེར་བ་རེད། ད་འདིར་བ་མ་འཁྲུལ་པར་གྱུར་ཏེ། མ་འཁྲུལ་པར་གཉིས་མ་གཏོགས་ཡོད་མ་རེད། འདི་ལ་སོ་སོའི་སྐྱེ་བོ་ལ་ཡོད་པའི་དབང་པོའི་མངོན་སུམ་དང་སོ་སོའི་སྐྱེ་བོ་ལ་ཡིད་ཀྱི་མངོན་སུམ་རེད། ད་འདིར་བ་ད་དང་པོ་བྱས་ན། དེ་འཛིན་པའི་རྟོག་པ་རྟོག་མེད་གཉིས་ཟེར་ན། ད་རྟོག་པ་རྟོག་མེད་གཉིས་ཟེར་ན། དོན་སྤྱི་འཛིན་པའི་རྣམ་རྟོག་དང་། དེ་ནས་སྐྲ་ཤད་འཛིན་པའི་མིག་གི་སེམས་གཉིས་ཆོས་ཅན། མ་འཁྲུལ་པར་གྱུར་ཟེར་ན། སོ་སོའི་སྐྱེ་བོའི་མ་འཁྲུལ་པའི་སོ་སོའི་སྐྱེ་བོའི་ནོར་འཁྲུལ་མེད་པའི་སེམས་ཅིག་ཡིན་པར་ཐལ་ཟེར་བ་རེད། ཡུལ་ཡོད་པའི་ཕྱིར་ཟེར་ན། ཨ་ནི་གཟུང་ཡུལ་ཡོད་པའི་ཤེས་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དཔེར་ན་བུམ་འཛིན་མིག་ཤེས་བཞིན་ནོ། དཔེར་ན་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་བུམ་པ་འཛིན་པའི་མིག་གི་སེམས་དེ་བཞིན་ནོ་ཟེར་བ་རེད། བུམ་པ་འཛིན་པའི་སོ་སོ་གི་མིག་གི་ཤེས་པ་མིག་གི་སེམས་དེ། དེ་ནི་མ་འཁྲུལ་པའི་སེམས་ཡིན་པ་བཞིན་ནོ་ཟེར་བ་རེད། ད་དོན་དག་ལ་ག་རེ། དེ་ནི་དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས། སྐྲ་ཤད་དང་དོན་སྤྱི་གཉིས་པོ་དེ་ཨ་ནི་གཟུང་ཡུལ་ཡིན་ན། དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་གཉིས་འཛིན་པའི་སེམས་གཉིས་པོ་དེ། དེ་ནི་ ནོར་འཁྲུལ་མེད་པའི་སེམས་ཅིག་ཏུ་ཆགས་དགོས་ཀྱི་རེད་ཟེར་བ་རེད། ད་སྐྱོན་ཆེ་ཤོས་འདི་རེད། དེ་ནས་འདི་རེད་བ། ད་ལྟ་ང་ཚོ་ཐལ་འགྱུར་བཏང་ཡོང་དུས་སྒང་ལ་འདི་རེད། ག་སོ་རེད། དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས་པོ་ཆོས་ཅན། མ་འཁྲུལ་བར་གྱུར་ཟེར་ན། ཨ་ནི་ནོར་འཁྲུལ་སོ་སོའི་སྐྱེ་བོའི་ནོར་འཁྲུལ། སོ་སོའི་སྐྱེ་བོའི་ནོར་འཁྲུལ་མེད་པའི་སེམས་ཡིན་པར་ཐལ་ཟེར་བ་རེད། ཡུལ་ཡོད་པའི་ཕྱིར་ཟེར་ན། དེ་ནས་གཟུང་ཡུལ་ཡོད་པའི་སེམས་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། སོ་སོའི་སྐྱེ་བོའི་བུམ་པ་འཛིན་པའི་མིག་གི་ཤེས་པ་དེ་མ་འཁྲུལ་བའི་སེམས་ཡིན་པ་བཞིན་ནོ་ཟེར། ཡང་བུམ་འཛིན་མིག་ཤེས་ཡིན་ན། དེ་ནས་བུམ་འཛིན་མིག་ཤེས་ཡིན་ན། གཟུང་ཡུལ་ཡོད་པས་ཁྱབ་པ་ཡོད་མ་རེད། གཟུང་ཡུལ་མིག་ཤེས་ནི་སོ་སོའི་སྐྱེ་བོའི་བུམ་འཛིན་མིག་ཤེས་ཡིན་ན་གཟུང་ཡུལ་ཡོད་པས་ཁྱབ་པ་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་བུམ་འཛིན་མིག་ཤེས་དེ་ལ་གཟུང་ཡུལ་ཡོད་མ་རེད། དེ་ནི་དཔེ་ཅིག་སྦྱར་དུས་སྒང་ལ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་བུམ་པ་འཛིན་པའི་མིག་གི་སེམས་བཞིན་ནོ་ཟེར་བ། ད་དེ་བུམ་པ་འཛིན་པའི་མིག་ཤེས་དེ་མ་འཁྲུལ་བའི་སེམས་རེད་བཞིན་ནོ་ཟེར་བ་རེད། དེ་ནི་རྩ་བ་དེ་ད་དེ་རྩ་བ་འདི་བྱས་ན་འདི་དེ་འཛིན་གྱི་ཤེས་པ་གཉིས་པོ་འཁྲུལ་པ་འགལ། དེ་འཛིན་ཤེས་པ་གཉིས་པོ་ཟེར། ད་དོན་སྤྱི་དང་སྐྲ་ཤད་གཉིས་པོ་དེ་གཟུང་ཡུལ་ཡིན་ན་ཟེར་བ་རེད། དེ་འཛིན་གྱི་ཤེས་པ་གཉིས་པོ་ཟེར་ན་སྐྲ་ཤད་འཛིན་པའི་སེམས་དང་དོན་སྤྱི་འཛིན་པའི་སེམས་གཉིས་པོ་དེ་འཁྲུལ་པ་འགལ་ཟེར་ན་དེ་ནི་ནོར་འཁྲུལ་ཡོད་པའི་སེམས་གཅིག་ཏུ་རྩ་བ་རང་ན་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། འཁྲུལ་པར་འགལ་ཟེར། ད་འཁྲུལ་པར་འགལ་ཟེར་ན་འགལ་ཟེར་ན། ནོར་འཁྲུལ་ཡོད་པའི་སེམས་གཅིག་ཏུ་ཡོང་སྲིད་ཡས་ཁོ་རང་མི་འདུག་ཟེར། འཁྲུལ་པར་འགལ་ཟེར། འཁྲུལ་པར་འགལ་ཟེར་དོན་དག་དེ་ནོར་འཁྲུལ་ཡོད་པའི་སེམས་གཅིག་ཏུ་རྩ་བ་རང་ནས་ཡོང་ཐུབ་ཡས་མི་འདུག་ཟེར་བ་རེད། དོན་དག་དེ་རེད། དེ་ད་ནོར་འཁྲུལ་མེད་པའི་སེམས་གཅིག་ཏུ་རྩ་བ་རང་ནས་ཡོང་ཐུབ་ཡས་མེད་ན་དེ་མ་འཁྲུལ་བའི་སེམས་རང་རེད་དེ་ཡོད་རེད། འོ་དེ་འདྲས་བྱས་པ་རེད། ད་འདི་བར་ང་ཚོ་ག་རེ། དེ་ནི་ད་སྐྲ་ཤད་དང་དོན་སྤྱི་འཛིན་པའི་སེམས་གཉིས་པོ་དེ། སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་ནོར་འཁྲུལ་མེད་པའི་སེམས་གཅིག་ཆགས་དགོས་ཀྱི་འདུག་ག་རེ་ཟེར་ན། དེ་ནི་ཁོ་གཉིས་ལ་གཟུང་ཡུལ་ཡོད་ཟེར་ན་ཁྱེད་རང་ཁས་བླངས་སོང་ཨ་ཟེར་གྱི་རེད། འོ་འདི་བར་ཐལ་འགྱུར་བཏང་རེད་དེ་རེད། ད་འདིའི་རྗེས་ལ་ད་ཁོས་ཉེས་སྤོང་རོ་ཁོས་སྐྱོན་སྤོང་བྱེད་དགོས་རེད། ཁོས་སྐྱོན་སྤོང་། སྐྱོན་ད་གཉིས་པ་ས་བཅད་གཉིས་པ་སྐྱོན་སྤོང་དགག་པ་ཟེར་བ་རེད། སྐྱོན་སྤོང་དགག་པ། སྐྱོན་སྤོང་དགག་པ་ལ་ཡང་ས་བཅད་སྐྱོན་སྤོང་དགག་པ་ལ་ས་བཅད་གཉིས་ཡོད་རེད་བ། སྐྱོན་སྤོང་དགག་པ་ལ་ས་བཅད་གཉིས། དེ་ནས་སྐྱོན་སྤོང་བརྗོད་པ་དང་དེ་དགག་པ་གཉིས། སྐྱོན་སྤོང་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་ཨ་ནི་རྩ་བ་ནི། དང་པོ་རྩ་བ་རེད། གལ་ཏེ་ཁྱབ་པ་མི་འགྲུབ། ད་ཁོས་མ་ཁྱབ་ཟེར་ལབ་འདྲ། ང་རང་ཚོ་གིས་ཟེར་ན། དོན་སྤྱི་འཛིན་པའི་སེམས་ཆོས་ཅན་མ་འཁྲུལ་བར་ཐལ། གཟུང་ཡུལ་ཡོད་པས་ཁས་བླངས་པའི་ཕྱིར་ཟེར་ན་ཁོས་མ་ཁྱབ་ཟེར་བ་རེད། སྐྲ་ཤད་འཛིན་པའི་སེམས་ཆོས་ཅན། དེ་ནི་མ་འཁྲུལ་བའི་སེམས་ཡིན་པར་ཐལ། གཟུང་ཡུལ་ཡོད་པས་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་ན་ཁོས་མ་ཁྱབ་ཟེར་བ་རེད། གལ་ཏེ་ཁྱབ་པ་མེད། ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་མི་འདུག་ཟེར་བ་རེད། ད་ཁྱབ་པ་མི་འདུག་བཤད་དུས་གོ་ན་དེ་ནི་གང་ཡིན་ཟེར་ན། ཡོད་ན་ཡང་ཐག་པ་ལ་སྦྲུལ་འཛིན་བཞིན་དུ་འཁྲུལ་ཞེ་ན་ཟེར། ཡུལ་ཡོད་ན་ཡང་ཟེར་དུས་གོ་ན་དེ་རེད། ཡུལ་ཡོད་ན་ཡང་། དེ་ནི་ག་སོ་རེད། གཟུང་ཡུལ་ཡོད་ན་ཡང་ཟེར། ཡུལ་ཡོད་ན་ཡང་། གཟུང་ཡུལ་ཡོད་པ་ཡིན་ན་ཡང་། དེ་ནི་དེ་ཡུལ་ཡོད་ན་ཡང་འཁྲུལ་ཟེར་ཡ་ཁྱེར་ནས། ཡ་ཁྱེར་ཡུལ་ཡོད་ན་ཡང་འཁྲུལ། ཐག་པ་ལ་སྦྲུལ་འཛིན་བཞིན་ཟེར་ཏེ། རྗེས་ལ་བཞག་ཡུལ་ཡོད་ན་ཡང་འཁྲུལ་ཟེར་ན་ཁོས་ཟེར་གྱི་རེད། ཁྱབ་པ་མི་འདུག་ཟེར་བ་རེད། ཁྱེད་རང་གི་གཟུང་ཡུལ་ཡོད། ཁྱེད་རང་གི་གཟུང་ཡུལ་ཡོད་ན་ནོར་འཁྲུལ་མེད་པའི་སེམས་ཆགས་ཀྱི་རེད་འདུག་ལབ་ཀྱི་འདུག་དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡུལ་ཡོད་ན་ཡང་གཟུང་ཡུལ་ཡོད་ན་ཡང་འཁྲུལ་པའི་སེམས་ཡིན་ཆོག་གི་རེད་ཟེར་བ་རེད། དཔེར་ན། ཐག་པ་ལ་སྦྲུལ་དུ་འཛིན་པའི། དཔེར་ན་ཐག་པ་ལ་སྦྲུལ་འཛིན་བཞིན་ནོ་ཟེར་ན། ཐག་པ་ལ་སྦྲུལ་དུ་འཛིན་པའི་སེམས་དེ་གཟུང་ཡུལ་ཡོད་མཁན་ཡིན་ན་ཡང་། དེ་ནི་འཁྲུལ་པའི་སེམས་རེད་ཟེར་བ་རེད། ཁོས་ཁྱབ་པ་མི་འདུག་ཟེར། ང་རང་ཚོ་ཐལ་འགྱུར་བཏང་བ་རེད་བ། དེ་ནས་སྐྲ་ཤད་འཛིན་པའི་མིག་ཤེས་ཆོས་ཅན། མ་འཁྲུལ་བའི་ནོར་བ་མེད། འཁྲུལ་བ་མེད་པའི་སེམས་ཡིན་པར་ཐལ། གཟུང་ཡུལ་ཡིན་པའི་གཟུང་ཡུལ་ཡོད་པར་ཁས་བླངས་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། དེ་ནས་གཟུང་ཡུལ་ཡོད་ན་ཡང་འཁྲུལ་པའི་སེམས་ཡིན་ཆོག་གི་རེད། དཔེར་ན། ཐག་པ་ལ་སྦྲུལ་དུ་འཛིན་པའི་སེམས་དེ། དེ་ནས་སྦྲུལ་དུ་འཛིན་པའི་སེམས་དེ་གཟུང་ཡུལ་ཡོད་ན་ཡང་འཁྲུལ་པའི་སེམས་ཡིན་པ་རེད། དེ་ནང་བཞིན་ཡིན་ཞེ་ན་ཟེར་བ་རེད། ནི་རྩ་བ་རེད། ད་ཡང་འགྲེལ་པ་ཞིག་ཏུ། མ་ཁྱབ་ཟེར་ཏེ་མ་ཁྱབ་ཟེར་ཏེ། ད་མ་ཁྱབ་ཟེར་བ་དེ་འགྲེལ་པ་ཞིག་གཉིས་པ་འགྲེལ་པ་རེད། ཡང་ཁོས་ཁྱབ་པ་མིན་འགྲེལ་པ་ཞིག་ཡོད་ན་ཡང་ཐག་པ་ལ་སྦྲུལ་དུ་འཛིན་པ་དང་ཉ་ཕྱིས་ལ་སྦྲུལ་དུ་འཛིན་པ་བཞིན་ནོ་ཟེར་དུས་ཁོས་གི་ཟེར་གི་རེད། ཡོད་ན་ཡང་ཟེར་ན། དེ་ནས་དོན་སྤྱི་འཛིན། དོན་སྤྱི་འཛིན་པའི་སེམས་དང་། སྐྲ་ཤད་འཛིན་པའི་སེམས་གཉིས་པོ་ལ་གཟུང་ཡུལ་ཡོད་པ་ཡིན་ན་ཡང་། དེ་ནས་འཁྲུལ་པའི་སེམས་ཡིན་ཆོག་གི་རེད་ཟེར་བ་རེད། དཔེར་ན། ཐག་པ་ལ་སྦྲུལ་དུ་འཛིན་པའི་སེམས་དང་། ཉ་ཕྱིས་ལ་དངུལ་དུ་འཛིན་པའི་སེམས་གཉིས་པོ་དེ་ལ་གཟུང་ཡུལ་ཡོད་ན་ཡང་། ཁོ་གཉིས་འཁྲུལ་པ་ཡིན་པ་ནམ་རྒྱུན་ང་ཚོ་རྟག་པར་བཤད་ཤེས་པ་ཡིན་པ་ནང་བཞིན་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ཉ་ཕྱིས་ཟེར་ན་དེ་རེད། མུ་ཏིག་ནང་ལོགས་ལ་མུ་ཏིག་ཡོད་པའི་ཕྱི་ལོགས་པགས་པ་དེ་རེད། ཉ་ཕྱིས་ཟེར་ན་མུ་ཏིག་ཡོད་ས་གི་ཕྱིའི་གི་དེ་ནི་པགས་པ་དེ་ལ་ཉ་ཕྱིས་ཟེར་གི་རེད། དེ་ཉ་ཕྱིས་མདོག་དེ་དངུལ་ནང་བཞིན་ཡོད་ས་རེད། ད་ཡུལ་ཡོད་ན་ཡང་ཡུལ་ཡོད་ན་ཡང་ཟེར་དུས་དེ་རེད་བ། དོན་སྤྱི་འཛིན་པའི་སེམས་དང་། སྐྲ་ཤད་འཛིན་པའི་སེམས་གཉིས་པོ་ལ། གཟུང་ཡུལ་ཡོད་པ་ཡིན་ན་ཡང་གཟུང་ཡུལ་ཡོད་པ་ཡིན་ན་ཡང་། འཁྲུལ་པའི་སེམས་ཡིན་ཆོག་གི་རེད། དཔེར་ན་ཐག་པ་ལ་སྦྲུལ་དུ་འཛིན་པའི་སེམས་དེ། གཟུང་ཡུལ་ཡོད་ན་ཡང་འཁྲུལ་པའི་སེམས་ཡིན་པ་ནམ་རྒྱུན་ང་ཚོ་རྟག་པར་བཤད་བསྡད་ཡོད་རེད། དེ་ནང་བཞིན། ཉ་ཕྱིས་ལ་དངུལ་དུ་འཛིན་པའི་སེམས་དེ་ལ་གཟུང་ཡུལ་ཡོད་ན་ཡང་འཁྲུལ་པའི་སེམས་ཡིན་པ་ང་ཚོ་རྟག་པར་བཤད་ཤེས་པ་ཡིན་པ་ཟེར་བ་རེད། ད་ཁོས་ཉེས་སྤོང་བརྗོད་པ་རེད། མ་ཁྱབ་ཟེར་བ་རེད། ད་ཕར་མ་ཁྱབ་ཟེར་ཁོས་མ་ཁྱབ་ཟེར་ལན་སྤྲད་པ་རེད་ང་ཚོ་ཐལ་འགྱུར་ལ། ད་དེ་ནི་ང་རང་ཚོ་གི་དེ་ནི་ག་རེ་ལབ་དགོས། ང་རང་དེ་ལ་དེ་དགག་དགོས་རེད་བ། ཉེས་སྤོང་དེ་བཀག་དགོས་རེད། སྐྱོན་སྤོང་དེ་བཀག་དགོས་རེད་བ། བྱས་ཙང་གཉིས་པ་སྐྱོན་སྤོང་བཀག་པ་ལ་ཟེར་བ་རེད། དེ་ནས་སྐྱོན་སྤོང་བཀག་པ་ལ་དེ་ནས་རྩ་བའི་ས་བཅད་གཉིས། རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ན་དང་པོ་རྩ་བ། ཁྲ་འཛིན་ཡུལ་ཡོད་ཕྱིར་མ་འཁྲུལ། ཡུལ་མེད་པ་ན་སྦྲུལ་འཛིན་འཁྲུལ་ཟེར་ནི་རྩ་བ་རེད། ད་ལྟ་དང་པོ་རྩ་བ་དེ་བཞག་འགྲེལ་པ་བཤད། དེ་ནས་རྩ་བ་བཤད་ན། ད་གཉིས་པ་འགྲེལ་པ་རེད། གཉིས་པ་འགྲེལ་པ་ནི་ཟེར་བ། ཐག་པའི་ཁྲ་བོ་ཁ་དོག་གི་རྡུལ་དངོས་པོ་ལ་གྲུབ་པའི་ཕྱིར། ཁྲ་བོ་སྣང་བའི་མིག་ཤེས་སྐབས་དེར་ཡང་མ་འཁྲུལ་ལ། སྦྲུལ་དོན་ལ་མ་གྲུབ་པས་རྟོག་པས་སྒྲོ་བཏགས་པའི་ཡུལ་མེད་པར་བཟུང་བའི་ཕྱིར་རྟོག་པ་འཁྲུལ་པ་ཡིན་ནོ་ཟེར་བ་རེད། ད་འདི་དེ་ཕར་སྐད་ཆ་དྲིས་དགོས་རེད་བ། དེ་ནི་ཁྱེད་རང་གིས་ཐག་པ་ལ་སྦྲུལ་དུ་འཛིན་པའི་བློ་བཞིན་ནོ་ཟེར་བའི་དོན་དག་དེ་ག་རེ་རེད། དོན་དག་དེ་ག་རེ་རེད་སྐད་ཆ་དྲིས་པ་རེད། དོན་དག་དེ་ག་རེ་རེད། ཐག་པ་ལ་སྦྲུལ་དུ་འཛིན་པ་ཟེར་མཁན་དེ། ཐག་པ་ཁྲ་བོ་འཛིན་པའི་མིག་གི་སེམས་ལ་ཟེར་གྱི་ཡོད་དམ། ཡང་ན། ཐག་པ་ཁྲ་བོ་འདི་སྦྲུལ་རང་རེད་འདུག་སྙམ་དུ་བསམ་མཁན་གྱི་རྣམ་རྟོག་བློ་ལ་ཟེར་གྱི་ཡོད་ཟེར་བ། དྲི་བ་གཉིས་བཏང་རེད་བ། དྲི་བ་དང་ཁོས་གིས་འདི་བཤད་རེད་བ། ཐག་པ་ལ་སྦྲུལ་དུ་འཛིན་པ་བཞིན་ནོ་ཟེར་ལབ་དགོས་རེད་བ། ད་ཕར་སྐད་ཆ་དྲིས་པ་ཐག་པ་ལ་སྦྲུལ་དུ་འཛིན་པ་བཞིན་ནོ་ཟེར་མཁན་དོན་དག་འདྲ་པོ་དེ་ག་རེ་ལབ་དགོས་ཡོད། ཐག་པ་ཁྲ་བོ་འཛིན་པའི་མིག་གི་སེམས་ལ་ཟེར་གྱི་ཡོད་དམ། ཐག་པ་ཁྲ་བོ་འདི་སྦྲུལ་རེད་འདུག་སྙམ་དུ་བསམ་མཁན་རྣམ་རྟོག་ལ་ཟེར་གྱི་ཡོད་དྲིས་པ་དང་། དྲི་བ་དང་པོ་ལྟར་བྱས་པ་ཡིན་ན་དེ་ནི་འགྲིག་ཡོད་མ་རེད་ཟེར་བ་རེད། དེ་ནི་འཁྲུལ་པའི་གཟུང་ཡུལ་ཡོད་མཁན་འཁྲུལ་པའི་སེམས་གཅིག་ཏུ་ཆགས་ཀྱི་མ་རེད་ཟེར་བ་རེད། ད་དེ་ཐལ་འགྱུར་རེད། ད་ཐལ་འགྱུར་ཆགས་འགྲོ་དུས་གང་ལ། ཁྲ་བོ་སྣང་བའི་མིག་ཤེས་ཟེར་ཏེ་ཆོས་ཅན། སྐབས་དེར་ཡང་མ་འཁྲུལ་ལ་ཟེར་ན་ཐལ་བ། ཐག་པའི་ཁྲ་བོ་ཁ་དོག་གི་རྡུལ་དངོས་པོ་ལ་གྲུབ་པའི་ཕྱིར་ཟེར་ན་རྟགས་རེད། དེ་རྟགས་རེད། ད་རྟགས་རེད་བ། བྱས་ཙང་ཁྲ་བོ་སྣང་བའི་མིག་ཤེས་ཏེ། དེ་ནས་ཐག་ཁྲ་འཛིན་པའི་སོ་སོའི་སྐྱེ་བོའི་མིག་གི་སེམས་ཆོས་ཅན་ཟེར་བ་རེད། སྐབས་དེར་ཡང་མ་འཁྲུལ་ལ་ཟེར་ན། ཁོ། དེ་ནས་དུས་རྟག་ཏུ་དེ་ནི་ནོར་འཁྲུལ་མེད་པའི་སེམས་ཡིན་པར་ཐལ་ཟེར་བ་རེད། དེ་ཁྲ་བོ་སྣང་བའི་མིག་ཤེས་ཆོས་ཅན། སྐབས་དེར་ཡང་མ་འཁྲུལ་ལ་ཟེར་ན་ཐལ་བ། དེ་རེད། ཐག་པའི་ཁྲ་བོ་ཁ་དོག་གི་རྡུལ་དངོས་པོ་ལ་གྲུབ་པའི་རྟགས་རེད་བ། བྱས་ཙང་ཁྲ་བོ་སྣང་བའི་མིག་ཤེས་ཟེར་ན། དེ་ནི་ཐག་པ་ཁྲ་བོ་འཛིན་པའི་སོ་སོའི་གི་མིག་གི་སེམས་ཆོས་ཅན། སྐབས་དེར་ཡང་མ་འཁྲུལ་ལ་སྟེ། ག་དུས་ཡིན་ན་ཡང་ཁོ་ནོར་འཁྲུལ་མེད་པའི་སེམས་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན། ད་འདི་རྒྱུ་མཚན་རིང་པོ་ཅིག་འདུག་བ། དེ་ནས་ཐག་པའི་ཁྲ་བོ་ཁ་དོག་གི་རྡུལ། དང་པོ། ཁ་དོག་གི་རྡུལ། ཁ་དོག་གི་རྡུལ་ དཀར་པོ་དང་ནག་པོ་གཉིས་ཕན་ཚུན་འཕྲད་ཡོང་དུས་སྐབས་ལ། དེ་ནས་དཔེར་ན་ཐག་པ་ཁྲ་བོ་ཆགས་འགྲོ་གི་རེད། དངོས་པོ་ལ་གྲུབ་པའི་ཕྱིར་ཙང་གཟུང་ཡུལ་སྐད་ཤེས་པ་རེད། བྱས་ཙང་ཁ་དོག་གི་འདུག་ལུགས་དཀར་པོ་དང་ནག་པོ་དེ་ནས་ཕན་ཚུན་མང་པོ་འཕྲད་འགྲོ་དུས། དེ་ནས་ཐག་པ་ཁྲ་བོ་ཆགས་འགྲོ་གི་རེད། དེ་ཐག་པ་ཁྲ་བོ་དེ་དངོས་པོ་ལ་དེ་གཟུང་ཡུལ་རེད་དེ། དངོས་པོ་ལ་གཟུང་ཡུལ་རེད་དེ། ད་སྡོམ་ན་ག་རེ། ཐག་པ་ཁྲ་བོ་ཁ་དོག་དེ་དངོས་པོ་ལ་གྲུབ་པའི་ཕྱིར་ཟེར་ན། དེ་ནས་འདི་ཟེར་དུས་འདི་ཟེར་ན་འདི་གཟུང་ཡུལ་ཐག་པ་ཁྲ་བོ་ཡོད་པའི་སོ་སོའི་སྐྱེ་བོའི་སེམས་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་ཁྲ་བོ་སྣང་བའི་མིག་ཤེས་ཏེ། ཐག་ཁྲ་འཛིན་པའི་སོ་སྐྱེའི་མིག་ཤེས་ཆོས་ཅན། སྐབས་དེར་ཡང་མ་འཁྲུལ་ལ་སྟེ། དུས་རྟག་ཏུ་ནོར་འཁྲུལ་མེད་པའི་སེམས་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐག་པའི་ཁྲ་བོ་ཁ་དོག་གི་འདུག་ལུགས་དངོས་པོ་ལ་གྲུབ་པའི་ཕྱིར་ཏེ། གཟུང་ཡུལ་ཐག་ཁྲ་འཛིན་པའི་སོ་སོའི་སྐྱེ་བོའི་སེམས་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཁྱེད་རང་གིས་ཐག་པ་ཁྲ་བོ་ལ་སྦྲུལ་དུ་འཛིན་འདུག་ཟེར་མ་ཁྱབ་པའི་དཔེ་ལ་ལོག་གི་མི་འདུག་ཟེར་བ་རེད། ད་གཉིས་པ་འདི་རེད། ཐག་པ་ལ་སྦྲུལ་དུ་འཛིན་ཟེར་བ་དོན་དག་འདྲ་བོ་དེ། ཐག་པ་ཁྲ་བོའི་སྟེང་དུ་ཐག་པ་ཁྲ་བོའི་སྟེང་དུ་སྦྲུལ་མེད་ན་ཡང་འདི་ལ་སྦྲུལ་འདུག་སྙམ་དུ་འཛིན་པའི་རྣམ་རྟོག་བློ་ལ་ཟེར་གྱི་ཡོད་པ་ཡིན་ན། ད་དེ་ནོར་བ་རེད། བློ་དེ་འཁྲུལ་པ་རེད་ཟེར་བ་རེད། གཉིས་པ། དེ་དེའི་སྐབས་བཤད་ཡོང་དུས་གང་ལ་སྦྲུལ་དོན་ལ་མ་གྲུབ་པའི་རྟོག་པའི་སྒྲོ་བཏགས་ཡིན་པས་ཟེར་ན་རྟགས་གྲུབ་རེད། ཡུལ་མེད་པར་བཟུང་བའི་ཕྱིར་རྟགས་རེད། རྟོག་པ་ཟེར་ན་ཆོས་ཅན་ནི་འཁྲུལ་པ་ཡིན་ནོ་ཐལ་བ་རེད། བྱས་ཙང་རྟོག་པ་ཟེར་ན་ཆོས་ཅན་ལ་བཞག་འཁྲུལ་པ་ཡིན་ནོ་ཟེར་ན་ཐལ་བ་ལ་བཞག་ཡུལ་མེད་པར་བཟུང་བའི་ཕྱིར་ཟེར་ན་དེ་ནི་ག་སོ་རེད། རྟགས་རེད། དེ་ནི་ལྷག་མ་དེ་རྟགས་གྲུབ་རེད་བ། དེ་ཡིན་དུས་རྟོག་པ་ཟེར་ན་ད། དེ་ནི་རྟོག་པ་ཟེར་ན་དེ་ནི། རྟོག་པ་འདི་ག་ལ་རྟོག་པ་ཟེར་རྟོག་པ་ཟེར་ལབ་ཡོང་དུས་ག་ན་དེ་རེད་བ། དེ་ནས་ག་སོ་རེད། ཐག་པ་འདི་ནི་སྦྲུལ་ལོ་སྙམ་དུ་འཛིན་པའི་རྣམ་རྟོག་གི་བློ་ཆོས་ཅན་ཟེར་བ་རེད། འཁྲུལ་པ་ཡིན་ནོ་ཟེར་ན་ཁྱོད་འཁྲུལ་པའི་ཤེས་པ་ཡིན་པར་ཐལ་ཟེར་བ་རེད། ཡུལ་མེད་པར་བཟུང་བའི་ཕྱིར་ཏེ། རང་གི་གཟུང་ཡུལ་ཐག་ཁྲ། རང་གི་གཟུང་ཡུལ་དོན་ལ་མེད་མཁན་གྱི་སེམས་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་རྟགས་གྲུབ་པ་ཡིན་ཏེ་ཟེར་བ་རེད། སྦྲུལ་དོན་ལ་མ་གྲུབ་པ་ཟེར་ན་ཐག་པའི་སྟེང་དུ་སྦྲུལ་དོན་ལ་རྩ་བ་རང་ནས་མེད་བཞིན་དུ་རྟོག་པའི་སྒྲོ་བཏགས་ཡིན་པས་ཟེར་ན་རྣམ་རྟོག་གིས་འདི་ན་སྦྲུལ་འདུག་སྙམ་དུ་གསར་དུ་བཟོས་བཞག་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ཐལ་འགྱུར་དང་པོ་དེ་རེད། ད་འདི་ཐལ་འགྱུར་དང་པོའི་སྙིང་དོན་འདྲ་བོ་ག་རེ་བཤད་པ་རེད་ཟེར་ན། དོན་སྤྱི་དང་། དེ་ནས་སྐྲ་ཤད་གཉིས་པོ་གཟུང་ཡུལ་ཡིན་ན། དོན་སྤྱི་འཛིན་པའི་སེམས་དང་སྐྲ་ཤད་འཛིན་པའི་སེམས་གཉིས་པོ་དེ་ནོར་འཁྲུལ་མེད་པའི་སེམས་གཅིག་ཏུ་གྱུར་དགོས་འདུག་ཟེར་བ་རེད། ཁོ་གིས་མ་ཁྱབ་ལབ་ཀྱི་རེད་དེ། དེ་ནི་མ་ཁྱབ་ལབ་ན་ཡང་དེ་ནི་རིགས་པའི་རྒྱུ་མཚན་ལ་བསམ་བློ་བཏང་ན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་ང་ཚོ་ཤོག་ཚད་དུ་འགྲོ་དགོས་རེད། ད་དུས་ཚོད་འདྲ་པོ་དེ་11་ཟིན་འགྲོ་འདུག་ཡིན་ན་ཤོག་ཚད་དུ་འགྲོ་དགོས་རེད་བ། ད་11་དང་ཕྱེད་ཀ་བར་དུ་ག་བར་འགྲོ་ལྟ་དགོས་རེད་ད། ད་འདི་རེད། ད་གཉིས་པ་ཡུལ་སྣང་རུང་དུ་ཐལ་བ་ཟེར་རེད། ཡུལ་སྣང་རུང་ཐལ་འགྱུར་གཉིས། སྣང་རུང་དུ་ཐལ་བ་ཟེར་ན། ཐུན་མོང་བར་ཐལ་བ་ཟེར་དེ་རེད། ཐུན་མོང་བར་ཐལ་བ་ཞེས་སྣང་རུང་དུ་ཐལ་བ་ཐུན་མོང་བར། དོན་སྤྱི་དེ་གཟུང་ཡུལ་ཡིན་ན། ཚང་མས་ཀྱིས་མཐོང་ཡ་ཅིག་ཆགས་དགོས་རེད་ཟེར་བ་རེད། སྐྲ་ཤད་དེ་གཟུང་ཡུལ་ཡིན་ན། ཚང་མ་གིས་མཐོང་ཡ་ཡོད་པ་ཅིག་ཆགས་ཀྱི་རེད་ཞེས་པའི་དོན་ནི་ཡུལ་སྣང་རུང་དུ་ཐལ་བ་ཟེར་ན། ཡུལ་ཐུན་མོང་བར་ཐལ་བ། ཉེ་འགྲམ་ནས་པའི་གང་ཟག་ཚང་མ་གིས་མཐོང་ཡ་ཡོད་པ་ཉིད་དུ་གྱུར་པར་ཐལ་བ་དེ་ཟེར་བ་རེད། སྣང་རུང་དུ་ཐལ་བ་ཟེར་ནི། ད་འདི་བཤད་པ་ལ་ཐལ་བ་འགོད། ད་དོན་སྤྱི་དེ་གཟུང་ཡུལ་ཡིན་ན། ཨ་ནི་ཉེ་འགྲམ་ལ་ཡོད་པའི་གང་ཟག་ཚང་མ་གིས་མཐོང་ཡ་ཡོད་པ་ཆགས་ཀྱི་རེད། ཆགས་དགོས་ཀྱི་རེད་ཟེར་བ་རེད། དཔེར་ན། སྐྲ་ཤད་དེ་གཟུང་ཡུལ་ཡིན་ན། ཉེ་འགྲམ་གྱི་གང་ཟག་ཚང་མ་གིས་མཐོང་དགོས་ཡ་ཅིག་ཏུ་ཆགས་དགོས་ཀྱི་རེད་ཟེར་བའི་དོན་དག་རེད། འདི་རེད་བ། བྱས་ཙང་། འདི་ལ་དེ་ནས་ཐལ་བ་འགོད་པ་དང་ཉེས་སྤོང་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ཐལ་བ་འགོད་པ་ལ་དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཡུལ་རུང་བར་གནས་པའི་གང་ཟག་གཞན་མཐོང་གྱུར་བུམ་པ་ལ་སོགས་བཞིན་ཟེར་ན། སྣང་ཡུལ་གཉིས་པོ་ཟེར་ན་དོན་སྤྱི་དང་སྐྲ་ཤད་གཉིས་པོ་རེད། ཤེས་པ་ལ་ཐ་དད་པ་ཡིན་ན་གཟུང་ཡུལ་ཡིན་ན་ཞེས་པའི་དོན་དག་རེད། ད་སྣང་ཡུལ་གཉིས་པོ་ཟེར་གཅིག་སྦྱར། ཤེས་པ་ལས་ཐ་དད་ཡིན་ན་ཟེར་ཤིག་བྱ། ཡུལ་རུང་བར་གནས་པའི་གང་ཟག་གཞན་གྱིས་ཀྱང་ཟེར་དུས་དོན་དག་གཅིག་རེད། མཐོང་འགྱུར་ཟེར་ན་ད་ང་ཚོ་སྣང་ཡུལ་གཉིས་པོ་ཟེར་མཚམས་གཅིག་བྱས། ཤེས་པ་ལས་ཐ་དད་ཡིན་ན་ཟེར་མཚམས་གཅིག་བྱས། ཡུལ་རུང་བར་གནས་པའི་གང་ཟག་གཞན་གྱིས་ཀྱང་ཟེར་མཚམས་གཅིག་བྱས། མཐོང་འགྱུར་ཟེར་མཚམས་གཅིག་བྱས། ཨ་ནི་བུམ་པ་ལ་སོགས་བཞིན་ཟེར་བ་རེད། ད་སྣང་ཡུལ་གཉིས་པོ་ཟེར་དུས་སྐྲ་ཤད་དང་དོན་སྤྱི་གཉིས་པོ་ཟེར་བ་རེད། ཤེས་པ་ལས་ཐ་དད་ཡིན་ན་སྟེ། གཟུང་ཡུལ་ཡིན་པར་ཁས་བླངས་ན་ཟེར་བ་རེད། ཡུལ་རུང་བར་གནས་པའི་གང་ཟག་གཞན་གྱིས་ཀྱང་སྟེ། ཉེ་འགྲམ་ན་ཡོད་པའི་དེ་ནི་མི་ཚང་མས་ཀྱང་ཟེར་བ་རེད། དེ་ནི་མཐོང་འགྱུར་ཟེར་ན་མཐོང་དགོས་ཡོད་པ་ཆགས་ཀྱི་རེད་ཟེར་བ་རེད། ཡུལ་རུང་བར་གནས་པ་ཟེར་ན་ཉེ་འགྲམ་ན་ཡོད་པའི། ཡུལ་རུང་བར་གནས་པ་ཟེར་ན་ཉེ་འགྲམ་ན་ཡོད་པའི་གང་ཟག་ཟེར་བ་རེད། དཔེར་ན་མི་གཅིག་གིས་དེ་ནམ་མཁའ་ལ་སྐྲ་ཤད་མཐོང་བསྡད་ཀྱི་ཡོད་པ་ཡིན་ན། དཔེར་ན་མི་གཅིག་གིས་ཁོ་རང་ཅོག་ཙེའི་མདུན་ལ་སྐྲ་ཤད་ཅིག་མཐོང་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཁོའི་ཉེ་འགྲམ་ན་ཡོད་པའི་གང་ཟག་གཞན་དག་དེ་ཚོ་ཡང་སྐྲ་ཤད་དེ་མཐོང་དགོས་ཀྱི་རེད་ཟེར་བའི་དོན་དག་རེད། བྱས་ཙང་ཚིག་བཅད་མཚམས་འདྲ་བོ་དེ་ཡུལ་རུང་བར་གནས་པའི་གང་ཟག་དཔེར་ན་སྣང་ཡུལ་གཉིས་པོ་ཞེས་པའི་སྣང་ཡུལ་དེ་ག་རེ་རེད་འདུག་ཤེས་པ་ལས་ཐ་དད་ཡིན་ན་ཞེས་པའི་དོན་དག་དེ་ག་རེ་རེད་འདུག་ཡུལ་རུང་བར་གནས་པའི་གང་ཟག་ཟེར་ག་འདྲ་ཅིག་ལ་ཟེར་གྱི་འདུག་སེམས་བསྐྱེད་ན་རེད། བྱས་ཙང་སྣང་ཡུལ་གཉིས་པོ་ཟེར་ན་ད་དོན་སྤྱི་དང་སྐྲ་ཤད་གཉིས་པོ་དེ་ཟེར་བ་རེད། ཨ་ནི་ཁྱེད་རང་གིས་ཤེས་པ་ལས་ཐ་དད་པ་ཡིན་ན་ཟེར་ན་གཟུང་ཡུལ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་འདི་ཤེས་པ་ལས་ཐ་དད་ཡིན་ན་ཟེར་བའི་དོན་དག་དེ་གཟུང་ཡུལ་ཡིན་ན་ཞེས་པའི་དོན་དག་སྣང་ཡུལ་དེ་ཡང་སྐྲ་ཤད་དེ་ཡང་གཟུང་ཡུལ་དེ་ཁྱེད་རང་ཁས་ལེན་བྱེད་ཀྱི་འདུག་དེ་ནས་དོན་སྤྱི་དེ་ཡང་གཟུང་ཡུལ་ཡིན་པ་ཁྱེད་རང་ཁས་ལེན་བྱེད་ཀྱི་འདུག་ཁས་ལེན་བྱེད་པ་ཡིན་ན་ཡུལ་རུང་བར་གནས་པའི་གང་ཟག་ཟེར་ན། ཉེ་འགྲམ་ན་ཡོད་པའི་མི་གཞན་དག་གིས་ཀྱང་ཁྱོད་རང་མཐོང་བ་ནང་བཞིན། དེ་ནི་སྐྲ་ཤད་དང་དེ་ནི་ནམ་མཁའི་ཟླ་བ་གཉིས་མཐོང་འགྱུར། མཐོང་དགོས་པ་ཆགས་ཀྱི་རེད་ཟེར་བ་རེད། དཔེར་ན་བུམ་པ་དེ་བུམ་འཛིན་མི། དཔེར་ན་བུམ་པ་དེ་བུམ་པ་འཛིན། སྐྲ་ཤད་ཀྱིས་མཐོང་བ་ནང་བཞིན། ཉེ་འགྲམ་ན་ཡོད་པའི་སྐྲ་ཤད་ཀྱིས་མཐོང་བ་ནང་བཞིན་ཉེ་འགྲམ་ན་ཡོད་པའི་དེ་ནས་སྐལ་བཟང་གིས་མཐོང་བ་ནང་བཞིན་རེད་ཟེར་བ་རེད། ད་བུམ་པ་དེ་ལ་རྩོད་པ་མེད། བུམ་པ་དེ་གཟུང་ཡུལ་ཡིན་དུས། དེ་ནས་སྐྲ་ཤད་ཀྱིས་བུམ་པ་མཐོང་ཡོད་དུས་གང་ལ། ཁོའི་ཉེ་འགྲམ་ན་ཡོད་པའི་གི་དེ་ནས་ནོར་བུ་གིས་ཡང་མཐོང་འགྲོ་གི་ཡོད་རེད། དེ་འདྲས་ཆགས་ཀྱི་རེད་ཟེར་བ་རེད། རྩ་བ་རེད་བ། ད་གཉིས་པ་འགྲེལ་པ་བཤད་རེད་བ། དོན་སྤྱི་དང་མེད་པ་གསལ་བ་གཉིས་ཤེས་པ་ལས་ཐ་དད་པའི་ཡུལ་ཞིག་ཡིན་ན། ཡུལ་རྣམ་པ་ནི་རགས། ཡིད་ཉེ་བར་གཏད་པ་ནི་ཡོད། འཁྲུལ་པའི་རྒྱུ་མཚན་ནི་མེད་པས། ཡུལ་སྣང་རུང་གཅིག་ནི་གནས་པའི་གང་ཟག་གཞན་གྱིས་མཐོང་བར་འགྱུར་ཏེ་ཟེར་བ་རེད། ད་འདིའི་སྐབས་སུ་འདི་ག་རེ། འདིའི་སྐབས་སུ་དོན་སྤྱི་དང་མེད་པ་གསལ་བ་གཉིས་ཟེར་ན་ཆོས་ཅན་རེད། ཤེས་པ་ལ་ཐ་དད་པའི་ཡུལ་ཞིག་ཡོད་ན་ཟེར་ན་རྟགས་རེད། ཡུལ་རྣམ་པ་ནི་རགས། ཡིད་ཉེ་བར་གཏད་པ་ནི་ཡོད། འཁྲུལ་པའི་རྒྱུ་མཚན་ནི་མེད་པས་ཟེར་ན་ཁྱབ་སྒྲུབ་རེད། དེ་ནས་སྣང་རུང་གི་གཅིག་ན་གནས་པའི་གང་ཟག་གཞན་གྱིས་མཐོང་བར་འགྱུར་ཏེ་ཐལ་བ་རེད། ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་བུམ་པ་ལ་སོགས་པ་བཞིན་ནོ་ཟེར་ན། དེ་ནི་དཔེ་རེད། ད་འདི་རེད། དེ་ཡིན་དུས་བར་ད་དང་པོ་ང་ཚོ་དོན་སྤྱི་དང་མེད་པ་གསལ་བ་གཉིས་ཆོས་ཅན་ལ་བཞག་པ་རེད་བ། ཨ་ནི་དོན་སྤྱི་དང་སྐྲ་ཤད་གཉིས་ཆོས་ཅན་ཟེར་བ་རེད། དེ་ནི་ཡུལ་སྣང་རུང་གཅིག་ན་གནས་པའི་ཟེར་ན། དེ་ནི་ཉེ་འགྲམ་ན་ཡོད་པའི་མི་གཞན་དག་གིས་ཀྱང་། ཡུལ་སྣང་རུང་གཅིག་ན་གནས་པའི་གང་ཟག་གཞན་གྱིས་ཀྱང་སྟེ། ཨ་ནི་ཉེ་འགྲམ་ན་ཡོད་པའི་གང་ཟག་གཞན་གྱིས་ཀྱང་། ཁྱོད་རང་གིས་མཐོང་བ་ནང་བཞིན་མཐོང་དགོས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཤེས་པ་ལ་ཐ་དད་པའི་ཡུལ་ཞིག་ཡིན་ན། ཁྱེད་རང་གིས་ཁོ་གཉིས་གཟུང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། གཟུང་ཡུལ་ཡིན་པར་གཟུང་ཡུལ་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་ད་ཁྱབ་སྒྲུབ་རེད་བ། ཁྱབ་པ་གྲུབ་སྟེ་ཁྱབ་པ་གྲུབ་པ་རེད་ཟེར། ཁྱབ་པ་ཡོད་པ་ཡིན་ཏེ། དེ་ནས་ཡུལ་རྣམ་པ་ནི་རགས་ཟེར་དུས། དེ་ནས་ཁོ་རང་གི་བཟོ་ལྟ་ཏག་ཏག་ཁོ་རང་དེ་ནས་ཤར་བཅུག་ཐུབ་མཁན་གྱི་རྡུལ་ཕྲན་དུ་མ་ཚོགས་པ་ཡིན་དུས། ཨ་ནི་ཡུལ་གྱི་རྣམ་པ་རགས་ཏེ། ཡུལ་གྱི་རྣམ་པ་དེ་གསལ་པོ་ཡོད་པ། དེ་ནས་ད་ཡུལ་རྣམ་པ་ར་ཡུལ་དེ་གསལ་པོ་ཡོད་པ། ཡིད་ཉེ་བར་གཏད་པ་ཡོད་པ་ཟེར་ན། དེ་ནི་དེ་ལ་ལྟ་མཁན་གྱི་སེམས་ཡོད་པ། འཁྲུལ་བའི་རྒྱུ་མཚན་མེད་པས་དེ་ནི། ཨ་ནི་དེའི་སྟེང་དུ་ཆ་རྐྱེན་གཞན་འཁྲུལ་རྒྱུ་མེད་པ་ཡིན་པའི་ཕྱིར་ཟེར། ད་ཡུལ་རྣམ་པ་ནི་རགས་ཟེར་དུས། དེ་ནི་ ཁོ་རང་ནང་བཞིན་གྱི་ཤར་བཅུག་མཁན་གྱི་རྡུལ་ཕྲན་དུ་མ་ཚོགས་བསྡད་པ་ཡིན་དུས། དེ་ནས་ཡུལ་གྱི་རྣམ་པ་རགས་ཟེར་ན་ཡུལ་དེ་གསལ་པོ་ཡོད་པ། དེ་ལ་ལྟ་མཁན་གྱི་སེམས་ཡོད་པ། འཁྲུལ་པའི་རྒྱུ་མཚན་མེད་པ་ཙང་འཁྲུལ་པའི་རྒྱུ་འཁྲུལ་རྒྱུ་མེད་པ་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན། དེ་ནི་དཔེར་ན། ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་ཟེར་དུས་ག་ལ། དེ་ནི་ཚང་མ་གི་ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་ཟེར་ན། ཚང་མ་གི་མཐོང་དུ་རུང་བ་ཡིན་པ་ལ་ཁྱད་པར། ཚང་མ་གི་མཐོང་དུ་རུང་བ་ལ། དེ་མཐོང་དུ་རུང་བ་ཡིན་པ་ལ་ཁྱད་པར་རྩ་ནས་མེད་པ་ཡིན་དུས། དེ་ནི་དེའི་ཉེ་འགྲམ་དུ་ཡོད་པའི་གང་ཟག་ཐམས་ཅད་ཀྱིས་བུམ་པ་མཐོང་བ་ནང་བཞིན་རེད་ཟེར་བ་རེད། ད་ག་རེ། ད་འདི་ག་ལ་ག་རེ་བབས་པ་རེད། ད་འདི་བབས་པའི་འདྲ་པོ་དེ། དེ་ནས་བུམ་པ་དེ། དེ་དོན་སྤྱི་དེ། དེ་གཟུང་ཡུལ་ཡིན་ན་ཟེར་བ་རེད། ཉེ་འགྲམ་ན་ཡོད་པའི་གང་ཟག་ཐམས་ཅད་ཀྱིས་མཐོང་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ཡུལ་དེ་རེད་བ། ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་ཟེར། འདི་ག་ལ་ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་ཟེར་ན། དཔེར་ན་དེ་ནི་ཚང་མ་གིས་མཐོང་ཡ་ཡིན་པ་ལ་ཁྱད་པར་རྩ་ནས་མེད་པ་ཡིན་དུས། ཨ་ནི་བུམ་པ་དེ་ལ་མིག་གིས་བལྟས་ན་ལྟ་མཁན་ནི་མི་ཐམས་ཅད་ཀྱིས་མཐོང་བ་ནང་བཞིན་ཡིན་ནོ་ཟེར་བ་རེད། ད་དེ་རེད། ཡུལ་སྣང་རུང་དུ་ཁྱད་པར་མེད་པའི་ཕྱིར་ཟེར་ན། ད་བུམ་པ་དེ་གཟུང་ཡུལ་རེད། བུམ་པ་དེ་གཟུང་ཡུལ་ཡིན་དུས་སྐབས་ལ་དེ་ནས་ཉེ་འགྲམ་ནས་ཡོད་པའི་གང་ཟག་ཐམས་ཅད་ལ་ཐམས་ཅད་ཀྱིས་མཐོང་ཡ་ཡིན་པ་ལ་ཁྱད་པར་ཡོད་མ་རེད། མེད་པ་ཡིན་དུས་བུམ་པ་དེ་ཐམས་ཅད་ཀྱིས་མཐོང་བ་ནང་བཞིན་རེད་ཟེར་བ་རེད། དེ་སྐད་དུ་ཡང་རྣམ་འགྲེལ་ལས། རྣམ་པ་དེ་ནི་ཐ་དད་ན། གཞན་གྱིས་ཀྱང་ནི་རྟོགས་པར་འགྱུར། རྣམ་པ་དེ་ནི་ཟེར་དུས་སྐྲ་ཤད་དང་དེ་ནི་དོན་སྤྱི་རེད། རྣམ་པ་དེ་ནི་དེ་སྐྲ་ཤད་དང་དོན་སྤྱི་དེ་ཉིད་ཐ་དད་ན་ཟེར་ན་གཟུང་ཡུལ་ཡིན་པར་ཁས་བླངས་ན། གཞན་གྱིས་ཀྱང་ནི་རྟོགས་པར་འགྱུར་ཟེར་ན། ཉེ་འགྲམ་ན་ཡོད་པའི་གང་ཟག་ཐམས་ཅད་ཀྱིས་ཧ་གོ་བ། ཉེ་འགྲམ་ན་ཡོད་པའི་གང་ཟག་ཐམས་ཅད་མཐོང་དགོས་པ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་རྣམ་པ་དེ་ནི་ཟེར་མཚམས་བཅད། ཐ་དད་ན་ཟེར་མཚམས་བཅད། གཞན་གྱིས་ཀྱང་རྟོགས་པར་འགྱུར་མཚམས་བཅད་པ་རེད། རྣམ་པ་དེ་ནི་ཟེར་ན་ཆོས་ཅན། ཐ་དད་ན་རྟགས། གཞན་གྱིས་ཀྱང་རྟོགས་པར་འགྱུར་ཟེར་ན་ཐལ་བ་རེད། རྣམ་པ་དེ་ནི་དེ་འོ་ན་སྐྲ་ཤད་དང་དོན་སྤྱི་གཉིས་པོ་ཆོས་ཅན། གཞན་གྱིས་ཀྱང་རྟོགས་པར་འགྱུར་ཟེར་ན། ཉེ་འགྲམ་ན་ཡོད་པའི་གང་ཟག་གཞན་ཐམས་ཅད་ཀྱིས་ཡང་མཐོང་བར་ཐལ་ཟེར་བ་རེད། ཐ་དད་ན་ཁྱོད་གཟུང་ཡུལ་ཡིན་པར་ཁས་བླངས་པའི་ཕྱིར། ཞེས་གསུངས་པ་ལྟར་རོ་ཟེར་བ་རེད། ཡ་ད་བལྟས་ཟེར་བ་རེད་ད། ད་འདི་ལ་ཁོས་ལན་འགྲོ་ཡང་ཁོས་ལན་སྤྲད་ཡོང་གི་རེད། ཉེས་སྤོང་ཁོས་ཉེས་སྤོང་སྐྱོན་སྤོང་བྱེད་ཡོང་གི་རེད། སྐྱོན་སྤོང་དེ་བཀག་དགོས་རེད། བྱས་ཙང་གཉིས་པ་ཉེས་སྤོང་བཀག་པ་ལ་རྩ་བའི་ས་བཅད་གཉིས་ཏེ། ཉེས་སྤོང་བཤད་པ་དེ་བཀག་པ་གཉིས་ཡོད་པ་ལ་དང་པོ་ཉེས་སྤོང་རེད། ཉེས་སྤོང་ཟེར་ན་སྐྱོན་སྤོང་རེད། དེ་ནི་ཁོས་སྐྱོན་སྤོང་བྱས་ན་སྐྱོན་སྤོང་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་དང་པོ་རྩ་བ་ནི་ཟེར་བ་རེད། ཡང་ཁོས་མ་ཁྱབ་ཟེར་བ་ད་ང་རང་ཚོ་གིས། དེ་ནས་ཁོས་གི་ཟེར་དུས་གཟུང་ཡུལ་ནི་ཚང་མ་གིས་མཐོང་དགོས། ང་རང་ཚོ་གི་གཟུང་ཡུལ་ཡིན་ན། དེ་ནས་ཚང་མ་གིས་མཐོང་ཡས་ཡོད་པ་ཡོད་དགོས་ཀྱི་རེད། ཚང་མ་གི་ཉེ་འགྲམ་ན་ཡོད་པའི་གང་ཟག་ཚང་མ་མཐོང་དགོས་ཡས་ཅིག་རེད་ཟེར་གྱི་རེད། དེར་ཁོ་ལ་ཁྱབ་པ་ཡོད་མ་རེད། གཟུང་ཡུལ་ཡིན་ན་ཡང་ཚང་མ་གིས་མཐོང་དགོས་པའི་ཁྱབ་པ་མེད་པའི་གཟུང་ཡུལ་ཅིག་ཡོད་ཟེར་གྱི་རེད། བྱས་ཙང་མ་ཁྱབ་ཟེར་ལན་སྤྲད་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས། རྩ་བ་རེད། དོན་ཉིད་ཡིན་ཀྱང་ལུས་ཀྱི་ནང་། མི་མཐོང་བཞིན་དུ་འཁྲུལ་སྣང་ཉིད། བདག་ལ་རྟག་ཏུ་འབྲེལ་བའི་ཕྱིར། གཞན་གྱིས་རྟོགས་པ་མེད་ཅེ་ན་ཟེར་དུས། དེ་རྩ་བ་རེད། དེ་དང་པོར་མ་ཤེས་རྗེས་ལ་ཤེས་རྒྱུ་བྱས་ན། སྐད་ཆ་མང་པོ་འདུག་འདི་ན་ཤོང་མི་འདུག་ཨ་ནི་འགྲེལ་པ་དེ་ཕྱིན་སོང་ན་ཨ་ནི་རྩ་བ་ལ་སྦྱར་བདེ་པོ་རེད། ད་གཉིས་པ་འགྲེལ་པ་བཤད་ན་ཟེར་བ། དོན་སྤྱི་དང་མེད་པ་སེལ་བ་གཉིས་པོ་གཟུང་ཡུལ་དུ་གྲུབ་ཀྱང་། དོན་སྤྱི་དང་མེད་པ་སེལ་བ་གཉིས་ཡུལ་དུ་གྲུབ་ཀྱང་ཟེར་དུས་དོན་དག་གཅིག་ཤེས་དགོས་རེད། རང་གི་ལུས་ཀྱི་ནང་ན་གནས་པ་དོན་ནི་ཡིན་ཀྱང་མི་མཐོང་བ་ལྟར་ཟེར་དཔེ་རེད། གཞན་གྱིས་མི་མཐོང་ཟེར་ན་དེ་ནི་སྒྲུབ་ཆོས་རེད། བདག་གི་བློ་དང་རྟག་ཏུ་འབྲེལ་བའི་རྟགས་རེད་བ། ཁོས་ད་ཁོ་ར་སྒྲུབ་ཁོ་རང་ཁོ་ར་སྐྱོན་སྤོང་འགྲོ་བ། ཨ་ནི་དོན་སྤྱི་དང་མེད་པ་སེལ་བ་གཉིས་པོ་ཡུལ་དུ་གྲུབ་ཀྱང་ཟེར་ན་དོན་དག་གཅིག་རེད་བ། དེ་རེད། དོན་སྤྱི་དང་སྐྲ་ཤད་གཉིས་པོ་གཟུང་ཡུལ་ཡིན་ན་ཡང་ཟེར་བ་རེད། དོན་སྤྱི་དང་མེད་པ་སེལ་བ་གཉིས་པོ་ཡུལ་དུ་གྲུབ་ཀྱང་སྟེ། དོན་སྤྱི་དང་སྐྲ་ཤད་གཉིས་པོ་གཟུང་ཡུལ་ཡིན་ན་ཡང་ཟེར། གཟུང་ཡུལ་ཡིན་ན་ཡང་ཟེར། ད་འདིའི་མཇུག་ལ་ག་རེ་བཤད་པ་རེད། གཞན་གྱིས་མི་མཐོང་ཟེར་ཞིང་། ད་གཞན་གྱིས་མི་མཐོང་། ཡིག་ཕྲེང་གི་གཞན་གྱིས་མི་མཐོང་། ཡིན་ན་ཡང་། ཉེ་འགྲམ་ལ་ཡོད་པའི་གང་ཟག་གཞན་ཐམས་ཅད་ཀྱིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་གང་ཡིན་ན། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ག་ལ། དེ་ནི་དེའི་མཇུག་ལ་བདག་གི་བློ་དང་འབྲེལ་བའི་ཕྱིར་ཏེ། དེ་ནི་དོན་སྤྱི་དང་སྐྲ་ཤད་མཐོང་མཁན་ང་རང་གི་སེམས་གཅིག་པོ་དང་ག་དུས་ཡིན་ན་འབྲེལ་བ་ཡོད་པ་རེད་ཟེར་བ་རེད། རེད། དཔེར་ན། དེ་ནི་དཔེར་ན་ད་དཔེ་ག་རེ་བཤད། དཔེར་ན་དེ་ནི་རང་གི་ལུས་ཀྱི་ནང་ན། དཔེར་ན་ངའི་ཁོག་པ་ནང་ལ་སྙིང་ཡོད། ངའི་ཁོག་པའི་ནང་ལ་ང་རང་གི་སྙིང་དེ་ཡོད་རེད་ཟེར། ང་རང་གི་སྙིང་དེ་དོན་ཡིན་ན་ཡང་། དོན་ཡིན་ན་ཡང་ཡིན་རྒྱུ་དེ་གཟུང་ཡུལ་རེད་ཟེར། ཡིན་རྒྱུ་དེ་གཟུང་ཡུལ་རེད། དེ་ནི་གཟུང་ཡུལ་ཡིན་ན་ཡང་། དེ་གཟུང་ཡུལ་ཡིན་ན་ཡང་མི་མཐོང་ལྟར་ཟེར། མི་མཐོང་ལྟར་ཟེར་དུས། དེ་ནི་ཉེ་འགྲམ་ན་ཡོད་པའི་གང་ཟག་ཁྱོད་རང་གིས་མཐོང་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། ད་ཁོས་དཔེ་བཤད་པར་ང་རང་ཚོ་གི་གཟུང་ཡུལ་ཡིན་ན་ཉེ་འགྲམ་ན་ཡོད་པའི་གང་ཟག་གཞན་ཐམས་ཅད་མཐོང་དགོས་ཀྱི་རེད་ཟེར་ལབ་ར། ཁོས་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་ངའི་ཁོག་པའི་ནང་ལ་ང་རང་གི་སྙིང་ཡོད་རེད། ང་རང་གི་སྙིང་དེ་གཟུང་ཡུལ་རེད་དེ་ཁྱོད་རང་མཐོང་གི་མི་འདུག་ཨ་ཟེར་བ་རེད། འོ་དེ་ཤེས་དགོས་རེད་བ། ཨ་ནི་བྱས་ཙང་དོན་སྤྱི་དང་མེད་པ་གསལ་བ་གཉིས་པོ་ཡུལ་དུ་གྲུབ་ཀྱང་། ས་བཅད་གཅིག་བྱས། ད་འགྲེལ་པ་རྒྱབ་ཏུ་དང་པོ་འདི་ལ་བཞག་དེ་ནས་དེའི་མཇུག་ལ། དེ་ནས་དེའི་མཇུག་ལ་གཞན་གྱིས་མི་མཐོང་ཟེར་ནས་འགྲེལ་པ་བརྒྱབ། དེའི་རྗེས་ལ་བདག་གི་བློ་དང་འབྲེལ་བའི་ཕྱིར་ཟེར་ནས་འགྲེལ་པ་བརྒྱབ། དེའི་མཇུག་ལ། དེ་ནས་རང་གི་ལུས་ཀྱི་ནང་ན་གནས་པ་དོན་ཡིན་ཡང་མི་མཐོང་ལྟར་ཟེར་ནས་འགྲེལ་པ་བརྒྱབ་པ་རེད་བ། བྱས་ཙང་དོན་སྤྱི་དང་མེད་པ་གསལ་བ་ཡུལ་དུ་གྲུབ་ཀྱང་ཟེར་དུས་ཁོས་ལབ་དགོས་རེད། དོན་སྤྱི་དང་སྐྲ་ཤད་གཉིས་པོ་དེ་ཡིན་རྒྱུ་ད་གཟུང་ཡུལ་རང་རེད། གཟུང་ཡུལ་ཡིན་ཐག་ཆོད་རེད། རེད་དེ་གཟུང་ཡུལ་ཡིན་ན་ཡང་གཞན་གྱིས་མི་མཐོང་ཟེར་ན། དེ་ནི་ཉེ་འགྲམ་ན་ཡོད་པའི་གང་ཟག་ཁྱོད་རང་འདྲ་བོ་གཅིག་གིས་རྩ་བ་ནས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ལབ་ན། བདག་གི་བློ་དང་འབྲེལ་བའི་ཕྱིར་ཏེ། དོན་སྤྱི་དང་སྐྲ་ཤད་འདི་ཚོ། དོན་སྤྱི་དང་སྐྲ་ཤད་མཐོང་མཁན་ང་རང་རང་གི་སེམས་གཅིག་པོ་དང་ཨ་ནི་འབྲེལ་ཏེ་ཡོད་རེད་ཟེར་བ་རེད། དཔེར་ན། དེ་ནས་རང་གི་ལུས་ཀྱི་ནང་ན་གནས་པ་སྟེ་ང་རང་གི་ཁོག་པའི་ནང་ལ་ང་རང་གི་སྙིང་དེ་ཡོད་རེད་ཟེར། སྙིང་། ང་རང་གི་སྙིང་དེ་དོན་ཡིན་རྒྱུ་ད་གཟུང་ཡུལ་ཡིན་ན་ཡང་མི་མཐོང་ལྟར་ཁྱོད་རང་གིས་མཐོང་གི་མི་འདུག་ཨ་ཟེར་བ་རེད། བྱས་ཙང་དེ་ནས་གཟུང་ཡུལ་ཡིན་ན་ཉེ་འགྲམ་ན་ཡོད་པའི་གང་ཟག་ཚང་མ་གིས་མཐོང་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་རེད་བ། འདི་རེད། ད་དེ་གི་རྩ་བ་འགྲོ་ན། དོན་ཉིད་ཡིན་ཀྱང་ལུས་ཀྱིས་ན། མི་མཐོང་བཞིན་དུ་འཁྲུལ་སྣང་ཉིད་ཟེར། ད་དོན་ཉིད་ཡིན་ཡང་དང་པོར་བཤད། ལུས་ཀྱིས་ནང་མི་མཐོང་བཞིན་དུ་ཟེར་མཇུག་ལ་བཞག་དེ་ནས་འཁྲུལ་སྣང་གཉིས། དོན་ཉིད་ཡིན། དང་པོ་དེ་དོན་ཉིད་ཡིན་ཀྱང་ལུས་ཀྱིས་ན། མི་མཐོང་བཞིན་དུ་འཁྲུལ་སྣང་ཉིད། བདག་ལ་རྟག་ཏུ་འབྲེལ་བའི་ཕྱིར། གཞན་གྱིས་རྟོགས་པ་མེད་ཅེ་ན་ཟེར་ན། འཁྲུལ་སྣང་གཉིས། འགྲེལ་པ་གྱི་འཁྲུལ་སྣང་གཉིས་དོན་ཉིད་ཡིན་ན་ཡང་། གཞན་གྱིས་རྟོགས་པ་མེད། བདག་ལ་རྟག་ཏུ་འབྲེལ་བའི་ཕྱིར། ལུས་ཀྱིས་ནང་མི་མཐོང་བཞིན་དུ་འགྲེལ་པ་བརྒྱབ། ཅེས་དང་འཁྲུལ་སྣང་གཉིས་དོན་ཉིད་ཡིན་ཀྱང་ཟེར་དུས། དོན་སྤྱི་དང་སྐྲ་ཤད་གཉིས་པོ་དེ་ཡིན་རྒྱུ་དང་གཟུང་ཡུལ་ཡིན་པ་ཡིན་ན་ཡང་ཟེར་བ་རེད། གཞན་གྱིས་རྟོགས་པ་མེད། དེ་ནི་ཉེ་འགྲམ་ཡོད་པའི་གང་ཟག་ཁྱེད་རང་འདྲ་པོ་ཚང་མ་གིས་མཐོང་དགོས་ཡ་གང་ཡང་ཡོད་མ་རེད། མཐོང་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར། བདག་ལ་རྟག་ཏུ་འབྲེལ་བའི་ཕྱིར་ཏེ། དེ་ནི་དོན་སྤྱི་དང་སྐྲ་ཤད་མཐོང་མཁན་ང་རང་རང་གི་སེམས་གཅིག་པོ་དང་ག་དུས་ཡིན་ན་ཡང་ཨ་ནི་འབྲེལ་ཏེ་ཡོད་རེད་ཟེར་བ་རེད། དཔེར་ན། ལུས་ཀྱི་ནང་། དཔེར་ན་ང་རང་གི་ཁོག་པའི་ནང་ན་ང་རང་གི་སྙིང་ཡོད་རེད། ང་རང་གི་སྙིང་དེ་གཟུང་ཡུལ་ཡིན་ན་ཡང་མི་མཐོང་། ཁྱོད་རང་གིས་མཐོང་མ་ཐུབ་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་ཁྱོད་ཀྱི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། འོ་འདི་ཤེས་པ་རེད་བ། འདི་རེད། དེ་ནས་འདི་ཤེས་རེད། ད་འདི་ནས་འདི་ལ་དེབ་འདི་ད་ཁོས་ཉེས་སྤོང་བྱུང་། ད་འདི་བཀག་དགོས་ར། ཉེས་སྤོང་དེ་བཀག་གི་ཡོད་རེད། ཉེས་སྤོང་དེ་བཀག་དགོས་ར། ཉེས་སྤོང་བཀག་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ར། དང་པོ་རྩ་བ། དེ་ནས་རྩ་བ། དེ་ནས་རྩ་བ་རེད་བ། རྩ་བ་བཤད་དུས་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ཁོ་ག་རེ། དེ་ནས་དོན་སྤྱི་དེ་གཟུང་ཡུལ་ཡིན་ན་ཡང་། དེ་ནས་གཞན་གྱིས་མཐོང་དགོས་ཀྱི་མ་རེད། མཐོང་དགོས་ཡ་གང་ཡང་ཡོད་མ་རེད། དཔེར་ན་ང་རང་གི་སྙིང་ནང་བཞིན་ཟེར་བ་རེད། ད་ང་རང་གི་སྙིང་དེ་དང་དེ་ནས་དོན་སྤྱི་གཉིས་པོ་དེ་དཔེ་དོན་འགྲིག་གི་ཡོད་མ་རེད། དོན་སྤྱི་དེ་གཟུང་ཡུལ་ཡིན་ན་ཡང་གཞན་གྱིས་མཐོང་མི་དགོས་པའི་དཔེ་ལ་ཁོ་རང་གི་ཁོག་པའི་ནང་གི་སྙིང་དེ་འཁྱེར་ཡོང་བ་རེད། དེ་དེ་ད་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། དཔེ་དོན་མི་མཚུངས་ཟེར་བ་རེད། དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རྒྱབ་པ་རེད་བ། ད་འདི་ལ་ རྒྱུ་མཚན་ག་དཔེ་དོན་མཚུངས་ཀྱི་མི་འདུག་ཤེས་པ་རེད། ད་འདི་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། དེ་ནས་དེ་རུ་བ་ཁ་སོ། དེ་ནས་ནང་གི་ལུས་ནི་ཡུན་རིང་མིན། དེ་ནི་རང་གིས་ཀྱང་མི་མཐོང་། ནི་རྩ་བ་དེ་དེ་རེད། མཇུག་ལ་བཞག་དེ་ནི་གཉིས་པ་འགྲེལ་པ་བཤད་ན་དང་པོ། དཔེ་དོན་དེ་འགྲེལ་པ་བཤད་ཚར་སོང་ན་ཨ་ནི་རྩ་བ་དེ་བཤད་ན་སྟབས་བདེ་ས་རེད། དེ་བ་ད་འགྲེལ་པ་བཤད་དགོས་ར། ནང་གི་ལུས་མི་མཐོང་བ་དཔེར་མི་རུང་། ནང་གི་ལུས་དཔེར་མི་མཐོང་མི་རུང་། དང་པོ་ལ་བཤད། དེ་ནས་དེ་ནི་ཡུན་རིང་མ་ཡིན་པའི་ཞེས་གཉིས་པ་ལ་བཤད། རང་ཉིད་ཀྱང་མི་མཐོང་ལ་གསུམ་པ་ལ་བཤད། རུང་བ་ན་གནས་ན་མཐོང་བར་འགྱུར་རོ་ཟེར་བཞི་པ་ལ་བཤད། ད་ཡིན་དུས་ནང་གི་ལུས་མི་མཐོང་བ་དཔེར་མི་རུང་། ནང་གི་ལུས་མི་མཐོང་བ་དཔེར་མི་རུང་ཟེར་ན། ཁྱོད་རང་གི་ཁོག་པའི་སྙིང་དེ། སྙིང་དེ་དོན་སྤྱི་དང་སྐྲ་ཤད་གཉིས་གཟུང་ཡུལ་ཡིན་ན་ཡང་ཉེ་འགྲམ་གྱི་གང་ཟག་གཞན་གྱིས་དེ་ནི་མི་མཐོང་བའི་དཔེ་ལ་ལོ་ས་མ་རེད་ཟེར་བ་རེད། ནང་གི་ལུས་མི་མཐོང་བ་དཔེར་མི་རུང་ཟེར། ད་ག་རེ། ཁྱོད་རང་གི་ཁོག་པའི་སྙིང་དེ་ཟེར་བ་རེད། དོན་སྤྱི་དང་སྐྲ་ཤད་གཉིས་གཟུང་ཡུལ་ཡིན་ན་ཡང་ཉེ་འགྲམ་ན་གནས་པའི་གང་ཟག་གཞན་གྱིས་དེ་ནི་མི་མཐོང་བའི་དཔེ་ལ་ལོག་གི་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་ཟེར་བ་རེད། ད་དེ་ནས་དེ་ནི་ཡུན་རིང་མ་ཡིན་པའི་ཕྱིར་ཟེར་དེ་རེད། དེ་ནི་ཡུན་རིང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་སྙིང་དེ་ད་ལྟ་ཁྱོད་རང་རང་ལ་མཐོང་ཆོག་ཆོག་ཡོད་པའི་གཟུང་ཡུལ་རྩ་བ་ནས་མ་ཡིན་ཙང་ཟེར་བ་མ་ཡིན་ཙང་། དེ་ནས་རང་ཉིད་ཀྱིས་ཀྱང་མི་མཐོང་ལ་ཟེར་ན། ཉེ་འགྲམ་དུ་ཡོད་པའི་གང་ཟག་གཞན་གྱིས་མི་མཐོང་བ་མ་ཟད་ཁྱོད་རང་རང་གིས་ཡང་མཐོང་གི་ཡོད་མ་རེད་ཟེར་བ་རེད། རུང་བ་ན་གནས་ན་མཐོང་བར་འགྱུར་རོ་སྟེ། ཁྱོད་ཀྱི་སྙིང་དེ་ཁྱོད་ལ་མཐོང་ཆོག་ཆོག་ཡིན་པའི་གཟུང་ཡུལ་དུ་གྱུར་ན། ཨེ་ནི་ཉེ་འགྲམ་ན་ཡོད་པའི་གང་ཟག་གཞན་མ་ཟད་ཁྱོད་རང་ཡང་མཐོང་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ཁྱོད་རང་གི་དཔེ་དེ་འགྲིག་མི་འདུག་ཟེར་བ་རེད། ཡང་ཡང་ད། ད་དུང་ཡིག་ཕྲེང་ཁ་ཤས་འགྲོ་དགོས་འདུག་སྟེ་ད་ནི་འགྲོ་ད་འདི་བཞག་གི་ཡིན། དེ་ནི་ང་ཚོ་འདི་བསྐྱར་སྒྲིག་སྒང་ལ་རྒན་ལགས་ལ་དོགས་སློང་དུ་ཞུས་ན་ཏག་ཏག་རེད། ཚིག་འགྲེལ་སྒྲོན་མ་དོགས་པ།